རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་དུས་འཁོར་དབང་ཆེན་གྱི་ཁས་ལེན་དང་སྡོམ་པ། རྒྱ་གར་རྡོ་རྗེ་གདན་གྱི་རྒྱ་གར་དང་བོད་ལ་དུས་འཁོར་གྱི་བསྟན་པ་ཇི་ལྟར་དར་ཡོད་མེད་བཅས་ལ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་འདི་ལས་རིམ་ལ་རྒྱ་གར་རྡོ་རྗེ་གདན་ནས་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཟུར་པ་བྱ་དོ་རིན་པོ་ཆེ་མཉམ་ཞུགས་བྱེད་ཀྱི་ཡོད། གཤམ་ལ་ཐེངས་འདིའི་གསར་འགྱུར་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་ཕྱི་ལོ་2012་གསར་ཚེས་ཀྱི་རྟེན་འབྲེལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་རྣམ་པ་ཚོ་སྐུ་ཁམས་བཟང་ཞིང་བསམ་དོན་ལྷུན་གྱིས་འགྲུབ་པའི་སྨོན་ལམ་ཞུ་རྒྱུ་དང་བཅས། དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་པའི་རྗེས་སུ། གསར་འགོད་པ་དང་ཆོས་ཞུ་བ་ཚོ་ལ་བཀའ་སློབ་སྩལ་བའི་སྙིང་བསྡུས་དང་། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་འཕགས་ཡུལ་གྱི་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་ཐེངས་32པའི་ཆོས་འབྲེལ་དབུ་འཛུགས་མཛད་པའི་གནས་ཚུལ་དང་། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཀྱི་ལོ་དུས་དེ་འགོ་འཛུགས་བྱས་ཟིན་པའི་གནས་ཚུལ་དང་། རྒྱལ་སྤྱིའི་གསར་འགྱུར་གཞན་འགའ་ཞིག་གི་སྙིང་བསྡུས་སོགས་ཞུ་རྒྱུ་ཡོད་པས། རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་པའི་སྐབས་ལ། དད་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོས་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ། ཐོག་མར་བྱང་ཆུབ་མཆོད་རྟེན་ཆེན་མོར་གནས་གཟིགས་དང་། དེ་རྗེས་རྒྱལ་སྤྱིའི་གསར་འགོད་པ་ཚོ་ལ་ད་རེས་དུས་འཁོར་བཀའ་དབང་འདི་བཞིན་འཛམ་གླིང་སྤྱི་ཡོངས་ཀྱི་བདེ་སྐྱིད་ཀྱི་སླད་ལ་ཐུགས་སྨོན་གནང་གི་ཡོད་ཅེས་གསུངས་ཏེ། ཆོས་འབྲེལ་དབུ་འཛུགས་མཛད་པའི་གནས་ཚུལ་ཞིག་གཟིགས་རོགས་གནང་། དེ་ཡང་རྒྱ་གར་འཕགས་ཡུལ་གྱི་གནས་མཆོག་རྡོ་རྗེ་གདན་ནི་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་ཐོན་པའི་གནས་ཁྱད་པར་ཅན་དེ་ཡིན་པ་དང་། མི་ལོ་2600་ཐམ་པ་བརྒལ་བའི་རྗེས་སུ་ཡང་སྟོན་པ་བཀའ་དྲིན་ཅན་གྱི་རྗེས་འཇུག་བོད་གངས་ཅན་ལྗོངས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ། ཤར་ཕྱོགས་ཨེ་ཤི་ཡའི་རྒྱལ་ཁབ་ཁག་གི་ནང་པ་དང་། ནུབ་ཕྱོགས་པ་ཨ་མི་རི་ཀ་དང་ཡུ་རོབ་སོགས་ཀྱི་ནང་ཆོས་དོན་གཉེར་ཅན་བཅས། འཛམ་གླིང་གི་ཕྱོགས་མཐའ་ཡོངས་ནས་ནང་པ་སངས་རྒྱས་པའི་ཆོས་བརྒྱུད་རྗེས་འཛིན་པ་དང་དད་ལྡན་སེར་སྐྱ་མི་མང་ཁྲི་ཚོ་བརྒལ་བ་ཞིག་གིས། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་འཁོར་དབང་ཆེན་ཐེངས་32པ་དེ་ཞུ་རྒྱུའི་ཆེད་དུ་འདུ་འཛོམས་བྱས་ཡོད་པ་རེད། ཕྱི་ལོ་2011་གི་ལོ་མཇུག་ཕྱི་ཚེས་31་གི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་པའི་སྐབས་སུ། ཆོས་ཞུ་བ་ཁྲི་ཚོ་མང་པོས་ལག་ཏུ་དྲི་བཟང་སྤོས་དང་དཀར་གཙང་མཇལ་དར། མེ་ཏོག་སོགས་ཁྱེར་ཏེ། ཕེབས་ལམ་དུ་རུ་སྟར་བསྒྲིགས་ནས་མགོན་པོ་མཆོག་ལ་དད་གུས་གསོལ་འདེབས་དང་སྤྲོ་སེམས་འཁོལ་བའི་རྣམ་པས་ཡོངས་སུ་ཁེངས་ཏེ་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ། དགའ་ལྡན་ཁྲི་རིན་པོ་ཆེ་གཙོས་བླ་ཆེན་རྣམ་པ་དང་བོད་གཞུང་མཛད་གཙོ་རྣམ་པས་༸གོང་ས་མཆོག་ཕོ་བྲང་དུ་གདན་ཞུ་ཞུས་ཡོད་པ་རེད། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་མཆོད་རྟེན་ཆེན་མོར་གནས་གཟིགས་དང་། སྟོན་པའི་སྐུ་བརྙན་ཆེན་པོའི་མདུན་དུ་སྨོན་ལམ་གསུང་འདོན་མཛད་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་མཆོད་རྟེན་གྱི་མདུན་དུ་རྒྱལ་སྤྱིའི་གསར་འགོད་པ་ཚོ་ལ་དུས་འཁོར་བཀའ་དབང་དང་འབྲེལ་ཡོད་ནང་ཆོས་ཀྱི་སྙིང་དོན་བཀའ་སློབ་གནང་མཛད། Among 7 billion human beings. འཛམ་གླིང་འདིའི་ནང་མི་འབོར་ཐེར་འབུམ་7་ཙམ་ཡོད་པ་ཚང་མས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པར་བརྟེན། ༸གོང་ས་མཆོག་གང་ཉིད་དགེ་སློང་ཞིག་ཡིན་པའི་ཆ་ནས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ཅེས་རྟག་ཏུ་ཐུགས་སྨོན་གནང་གི་ཡོད་ཅེས་གསུངས་ཡོད་པ་རེད། The entire 7 billion human beings. ཡང་གསར་འགོད་པ་ཞིག་གིས་བོད་ཀྱི་གནད་དོན་སྐོར་ལ་བཀའ་འདྲི་ཞུས་པར་བཀའ་ལན་ཕེབས་གསལ། I'm Tibetan. We are passing through difficult period. བོད་ཀྱི་གནད་དོན་གྱི་ཐད་ལ་ངོས་རང་བོད་མི་ཞིག་ཡིན། ད་ལྟ་ང་ཚོ་དཀའ་ངལ་གྱི་གནས་སྟངས་འོག་ལ་ཡོད་ཀྱང་ང་ཚོར་བདེན་པ་ཡོད། ངས་འཚམས་འདྲི་འགྲེལ་བརྗོད་བྱེད་པའི་སྐབས་ལ་ང་ཚོའི་འཐབ་རྩོད་འདི་ནི་བདེན་པའི་ནུས་པ་དང་མེ་མདའི་ནུས་པའི་འགྲན་བསྡུར་ལྟ་བུ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་བརྗོད་ཀྱི་ཡོད། མཐའ་མ་ཕུགས་རྒྱང་རིང་པོར་བདེན་པ་ལ་རྒྱལ་ཁ་ཐོབ་རྒྱུ་ཡིན་པར་ཡིད་ཆེས་ཡོད་ཅེས་བཀའ་གནང་ཡོད་པ་རེད། Power of truth, I believe, more stronger than power of gun. དེའི་བར་ན་ད་རེས་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་ཐེངས་32པ་དེའི་གོ་སྒྲིག་ཚོགས་ཆུང་དང་གཞུང་འབྲེལ་མི་སྣ་ཁག་གིས་ཚོད་དཔག་གནང་དོན་བྱས་ན། བོད་ཕྱི་ནང་གཉིས་ཀྱི་བོད་རིགས་སྤུན་ཟླ་རྣམས་དང་ཧི་མ་ལ་ཡའི་རི་རྒྱུད་ནང་པ། དེ་བཞིན་རྒྱལ་སྤྱིའི་ནང་ཆོས་དོན་གཉེར་བ་བཅས་སྐལ་ལྡན་ཆོས་ཞུ་བ་200000་ལྷག་ཙམ་ཞིག་འདུ་འཛོམས་བྱས་ཡོད་པ་དང་། ཆོས་ཞུ་བ་རྣམས་ལ་སྡོད་གནས་གུར་དང་ཁང་པ། དེ་བཞིན་ཉེར་མཁོའི་མཐུན་རྐྱེན་ཆུ་དང་གློག་སོགས་ཀྱི་ཐད་ལ་ཕྲན་བུའི་དཀའ་ངལ་འཕྲད་བཞིན་ཡོད་ཀྱང་། དུས་འཁོར་གོ་སྒྲིག་འགན་འཛིན་པ་དང་བཙན་བྱོལ་བོད་གཞུང་གི་འབྲེལ་ཡོད་སྡེ་ཚན་གྱི་འགན་གཙོ་བཞེས་དང་། དེ་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་གཙོས་པའི་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གིས་མང་ཚོགས་སྲི་ཞུའི་རོགས་རམ་ལས་དོན་ཆར་པ་གྲུ་འདེགས་ཀྱི་ཐོག་ནས། ད་རེས་དུས་འཁོར་བཀའ་དབང་ཐེངས་32པ་དེ་འགན་དབང་བར་ཆད་མེད་པར་ལེགས་གྲུབ་འཐུས་ཚང་ཡོང་རྒྱུར་འབད་བརྩོན་ཅི་ཆེ་གནང་བཞིན་པ་རེད། ད་ལྟ་གོང་དུ་རྣམ་པ་ཚོས་གཟིགས་པ་ལྟར། རྒྱ་གར་འཕགས་ཡུལ་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་ཐེངས་32པ་འདི་ནི་གཙོ་བོ་ཨ་རུ་ན་ཅལ་པར་དེཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་གཤེགས་རྡོ་རྗེ་མཁའ་འགྲོ་དམ་པ་དེ་ཉིད་གཙོས་པའི་བསྟན་པའི་སྦྱིན་བདག་རྣམས་ཀྱི་གསོལ་འདེབས་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་པའི་རྗེས་སུ། དཔལ་དུས་ཀྱི་འཁོར་ལོའི་བཀའ་དབང་དངོས་གཞི་དབུ་འཛུགས་མ་གནང་བའི་སྔོན་དེར། དད་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོར་འདུ་འཛོམས་ཀྱི་ཐོག་ལ་སྔོན་འགྲོའི་བཀའ་སློབ་དང་སློབ་མ་རྗེས་འཛིན་གྱི་ཆོས་འབྲེལ་བཀའ་དྲིན་བསྐྱངས་གནང་མཛད་པའི་གནས་ཚུལ་རགས་བསྡུས་ཤིག་གཟིགས་རོགས་གནང་། ཕྱི་ལོ་2012་གསར་དུ་བཞད་པའི་ཚེས་པ་1་རེས་གཟའ་ཉི་མའི་ཉིན་མོ་ནང་པ་སངས་རྒྱས་པའི་གནས་ཁྱད་པར་ཅན་རྡོ་རྗེ་གདན་དུ་བྱང་ཆུབ་མཆོད་རྟེན་ཆེན་མོའི་ཉེ་འདབས་སུ་ཆོས་འཁོར་ར་བའི་ནང་ལ་ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་ཁྲི་རིན་པོ་ཆེར་ཞབས་སོར་འཁོད་པའི་རྗེས་སུ་ཐོག་མར་དགེ་འདུན་པ་རྣམས་ཀྱིས་པཱ་ལི་དང་ལེགས་སྦྱར་བོད་སྐད་བཅས་ཀྱི་ཐོག་ནས་ཤེས་རབ་སྙིང་པོ་གསུང་འདོན་མཛད་དེ་མཛད་སྒོ་དབུ་འཛུགས་གནང་ཡོད་པ་རེད། དེ་ནས་ད་རེས་གདུལ་བྱའི་གཙོ་བོ་བོད་ནས་ཕེབས་པའི་བོད་མི་སྟོང་ཕྲག་བརྒྱད་ལྷག་ཙམ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་མི་རིགས་གཙོས་པའི་ཆོས་ཞུ་བ་200000་ལྷག་ཙམ་ལ་སྔོན་འགྲོའི་སློབ་མ་རྗེས་འཛིན་མ་གནང་སྔོན་ལ་འཚམས་འདྲི་དང་བཀའ་སློབ་ཕེབས་གསལ། ད་དེ་ད་རེས་གནས་དེ་ད་ང་ཚོ་སྡེ་མི་མང་པོ་ཅིག་ད་དུས་འཁོར་དབང་ཆེན་ཐོག་ལ་འཛོམས་བྱས། ད་ཁྱེད་རང་ཚོའི་དཀའ་ངལ་དང་དུ་བླངས་བྱས་འདུག་ཕེབས་པ་རེད། ཚང་མ་ལོག་ལ་ཡ་དཀའ་ལས་རྒྱབ་བྱས་དེ་ཡོང་པ་དེ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ད་རེས་དུས་ཚོད་འདི་ད་མ་འགྲིག་ལྷུན་གྲུབ་ཅིག་རེད། སྤྱི་ལོ་2012་ཀྱི་ཟླ་བ་དང་པོའི་ཚེས་པ་1་འཁེལ་བསྡད་ཡོད་རེད། ཚེས་པ་འདི་འདྲ་ཡིན་དུས་ཨ་ནི་ང་ཚོ་ད་འཛམ་བུ་གླིང་གི་ཕྱི་ལོའི་ད་སྤྱིའི་ད་ལོ་ཚིགས་ཀྱི་ད་དེ་རིང་ལོ་གསར་འཁེལ་བསྡད་ཡོད་པ་ཡིན་དུས་ཁྱེད་རང་ཚོ་ཚང་མ་ལོག་ལ་ཡ་སྤྱི་ལོའི་ལོ་གསར་གྱི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་བོད་ནས་ཆེད་དུ་མངགས་ནས་དུས་འཁོར་བཀའ་དབང་གི་གསུང་ཆོས་ཞུ་བར་བཅར་བའི་བོད་རིགས་སྤུན་ཟླ་རྣམས་ལ་བཀའ་སློབ་ཕེབས་གསལ། འདི་ནས་ད་གཙོ་ཆེ་གཅིག་བོད་ནས་ཚུར་དེར་དེ་ཆེད་མངགས་ད་ཡོང་བསྡད་པ་ཁྱེད་རང་ཚོ་ད་མང་པོ་ཅིག་སླེབས་བསྡད་འདུག་ག་སྔོན་ལ་དེ་ཁྱེད་རང་ཚོ་གསར་འབྱོར་དེ་ཡར་ལག་པ་རྐྱོང་དང་། གསར་འབྱོར་དེ་དེ་བ་ལས་ཁ་ཤས་འདུག་ཡ། འོ་ཡ། ད་ཁྱེད་རང་ཚོ་ང་ཚོ་ཡང་ཡང་ཐུག་བྱས་ཅིག་ད་ཆོས་འབྲེལ་བྱེད་ཡ་གོ་སྐབས་ད་ཡོད་མ་རེད། ཨ་ནི་ལྷག་པར་དུ་ཡ་ཅིག་བོད་ནང་ལ་ཡ་ཅིག་བོད་ཀྱི་སངས་རྒྱས་ཀྱི་ཆོས་ཟེར་དུས་ཙང་ནས་ཡང་ཅིག་འདི་ཏོག་ཙམ་ཅིག་རྒྱ་ནག་གི་འགོ་ཁྲིད་བསམ་བློ་སྦུ་སུབ་དོག་པོ་དེ་ཚོའི་གྲས་ཀྱིས་ཅིག་བོད་ཀྱི་ཆོས་དང་སྐད་ཡིག་ལབ་དུས་ཏོག་ཙམ་མ་བདེ་རུ་བྱེད་བསྡད་ཡ་ཅིག་གིས་དེ་འདྲ་གི་ཐོག་ནས་ཨ་ནི་དམ་དྲག་བྱེད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཁྱེད་རང་ཚོ་དེ་ཡིན་དེ་ད་སངས་རྒྱས་པའི་ཆོས་ཅིག་ཕར་གོ་ཡག་དང་ཅིག་སློབ་སྦྱོང་བྱེད་ཡག་གི་གོ་སྐབས་ད་འགལ་རྐྱེན་མང་པོ་ཅིག་ཡོད་བསྡད་པ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་དེ་ཡིན་དེ་ད་རེས་ངལ་བ་ཁྱད་དུ་བསད། དཀའ་ངལ་དང་དུ་བླངས་བྱས་ད་དེ་ཡོང་བ་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་ཡིན་དེ་དེ་རིང་འདིའི་དུས་འཁོར་དབང་ཆེན་གྱི་གདུལ་བྱ་གཙོ་བོ་རུ་གཅིག་ཁྱེད་རང་ཚོ་ཡིན་ད། ཨ་ནི་གཟབ་གཟབ་བྱས་ཉོན་ཨ། ཤེས་སོང་ཨ། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཐར་ཐུག་རྣམ་མཁྱེན་སངས་རྒྱས་ཀྱི་གོ་འཕང་དེ་ནི་སྨོན་ལམ་བརྒྱབ་ནས་འགྲུབ་ཐབས་མེད་པས་གཙོ་བོ་ནང་སེམས་རྒྱུད་ཇེ་བཟང་དུ་བཏང་ནས་བདེན་པ་མངོན་སུམ་དུ་མཐོང་ཐུབ་པའི་བློ་ཞིག་སྐྱེ་ཐབས་བྱེད་དགོས་ཅེས་བཀའ་གནང་ཡོད་པ་རེད། ས་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ལ་སྐྱབས་འགྲོ་བྱས་ཡོང་དུས་ཙང་ནས་ཆོས་དཀོན་མཆོག་ཟེར་ཡ་དེ་ངོ་ཤེས་པ་བྱས་ནས། ཆོས་དཀོན་མཆོག་ཟེར་ཡ་དེ་ངོ་ཤེས་པའི་ཐོག་ནས་ད་ཆོས་དཀོན་མཆོག་དེ་དངོས་གནས་སྐྱབས་གནས་དེ་ཡིན། སྡུག་བསྔལ་འཇིགས་པ་ལས་སྐྱོབ་མཁན་གྱི་སྐྱབས་ངོ་མ་དེ་དེ་ཡིན། སྐྱབས་ངོ་མ་དེ་ང་རང་གི་རྒྱུད་ལ་སྐྱེ་བར་བྱེད་ཀྱི་ཡིན་ཟེར་ཡ་ཅིག་གི་སྐྱབས་སུ་འགྲོ་སྟངས་དེ་རེད་འདུག་ག་རེད་མ་གཏོགས་སོ་སོས་དེ་འགུལ་སྐྱོད་ག་གེ་མ་བརྒྱབ་པ་བྱས་ཨ་ནི་སངས་རྒྱས་མཁྱེན་ཟེར་ལབ་བཞག་པས་འགྲིག་གི་ཡོད་མ་རེད། དེ་ནས་ཕྱི་ཚེས་2་དང་3་གྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྒྲུབ་ཞག་སྒྲུབ་མཚམས་སུ་ད་རེས་དཔལ་དུས་འཁོར་བཀའ་དབང་ཐེངས་32་པའི་སྔོན་འགྲོའི་ཆོ་ག་དུས་འཁོར་ཐང་ཆེན་དུ་ཞབས་སོར་འཁོད་དེ་ས་ཆོག་དབུ་འཛུགས་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་རྣམས་ལ་སྔོན་འགྲོའི་བཀའ་སློབ་དང་སློབ་མ་རྗེས་འཛིན་གྱི་མཛད་རིམ་ཁག་གྲུབ་པའི་རྗེས་སུ་ཕྱི་ཚེས་4་དང་5་6་3་གྱི་རིང་ལ་སྔོན་འགྲོའི་གསུང་ཆོས་སུ། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་མ་དང་། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་དང་། དགེ་བཤེས་གླང་རི་ཐང་པ་རྡོ་རྗེ་སེང་གེས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་དང་། དཔལ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་འཇིག་རྟེན་ལས་འདས་པའི་བསྟོད་པ་བཅས་སྩལ་གནང་རྒྱུ་ཡིན་པ་དང་། དེ་ནས་མཐའ་མ་ཕྱི་ཟླ་དང་པོའི་ཚེས་9་འི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་དུས་འཁོར་དབང་ཆེན་བཀའ་དབང་ཐེངས་32་པ་དེ་དངོས་གཞི་སྩལ་གནང་མཛད་རྒྱུ་ཡིན་པ་བཅས་ཆོས་ཕྱོགས་ཀྱི་མཛད་འཕྲིན་རླབས་ཆེན་ཞིག་བསྐྱངས་བཞིན་པ་རེད། ཕྱི་ལོ་2012་ཀྱི་ལོ་འདི་ནི་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཀྱི་ལོ་དུས་དེ་ཡིན་པ་ལྟར། ཐོག་མར་ཨ་མི་རི་ཀའི་དབུས་ཕྱོགས་མངའ་སྡེ་ཨ་ཡོ་ཝའི་ནང་ལ་ས་གནས་འཐུས་མི་ཚོགས་ཆུང་གི་འོས་བསྡུ་བྱེད་བཞིན་པ་འདི་ནི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིར་འགྲན་ཞུགས་བྱེད་མཁན་འཐུས་མི་དྲུག་ཡོད་པའི་ནང་ནས། འདི་ལོ་ཕྱི་ཟླ་11་པའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་ལ་ཁ་གཏད་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་འདེམས་བསྐོ་བྱེད་རྒྱུའི་གོམ་པ་དང་པོ་དང་གལ་གནད་ཆེ་ཤོས་དེ་ཡིན་པའི་སྐོར་ལ་ཚེ་བརྟན་དབང་ཕྱུག་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ད་ལོ་ནི་ཨ་མི་རི་ཀའི་སྲིད་འཛིན་གྱི་འོས་འདེམས་ཀྱི་ལོ་འདི་ཡིན་པས། ཁ་སང་ཨ་མི་རི་ཀའི་མངའ་སྡེ་ཨའི་ཝའི་ནང་སྤྱི་མཐུན་སྲིད་དོན་ཚོགས་པའི་ནང་ཁུལ་དུ་སྲིད་འཛིན་འོས་མི་འདེམས་བྱེད་ཀྱི་སྔོན་འགྲོའི་འོས་ཤོག་ཐེངས་དང་པོ་དེ་འཕེན་ཡོད་འདུག། ཨ་མི་རི་ཀའི་ནང་ལོ་བཞི་རེར་སྲིད་འཛིན་གྱི་འོས་འདེམས་བྱེད་ཀྱི་ཡོད་པ་དང་། ཨ་རིའི་རྒྱལ་ཡོངས་སུ་སྲིད་འཛིན་འོས་འདེམས་མ་བྱས་གོང་གི་ལོ་གཅིག་ཙམ་ནས། སྲིད་དོན་ཚོགས་པའི་ནང་ཁུལ་དུ་སྲིད་འཛིན་འོས་མི་འདེམས་ཐོན་བྱེད་ཀྱི་ཡོད་པ་རེད། ད་ལོ་སྲིད་འཛིན་ཨོ་བྷ་མ་མཆོག་གིས་སྲིད་འཛིན་འོས་མིར་བསྐྱར་དུ་བཞེངས་རྒྱུ་ཡིན་པས། དམངས་གཙོ་སྲིད་དོན་ཚོགས་པའི་ནང་ཁུལ་དུ་འོས་མིར་རྩོད་གླེང་མེད་པ་ཆགས་ཡོད་ན་ཡང་། སྤྱི་མཐུན་སྲིད་དོན་ཚོགས་པའི་ནང་དུ་ཨ་མི་རི་ཀའི་མངའ་སྡེའི་ལས་ཐོག་གི་སྤྱི་ཁྱབ་དང་། ཡང་སྤྱི་ཁྱབ་ཟུར་པ་ཁག་ཅིག་དང་། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་སོགས་ཡིན་པའི་འོས་མི་ལྔ་དྲུག་གིས་ཨ་མི་རི་ཀའི་སྤྱི་མཐུན་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་བྱེད་རྒྱུར་འབད་བརྩོན་བྱེད་བཞིན་ཡོད་པ་རེད། དེ་ནི་སྤྱི་མཐུན་སྲིད་དོན་ཚོགས་པའི་འོས་མི་སྐུ་ཞབས་རིག་སན་ཊོ་རམ་ཡིན་པ་དང་། ཁོང་གིས་ཁ་སང་མངའ་སྡེ་ཨའི་ཝའི་མི་མང་ཚོའི་ནང་ཁོང་ནི་མི་མང་གིས་ཡིད་ཆེས་ཐུབ་པ་དང་། སྤྱི་མཐུན་སྲིད་དོན་ཚོགས་པའི་བསམ་བློའི་ལྟ་བ་འཛིན་མཁན་ཞིག་ཡིན་པའི་སྐོར་ངོ་སྤྲོད་གནང་ཞིང་། Someone who's authentic, then I'll put myself out there. སྲིད་དོན་ཚོགས་པ་འདིའི་ནང་གི་འཐུས་མི་ཚོས་ཁོང་ལ་འོས་ཤོག་འཕེན་རྒྱུའི་འབོད་སྐུལ་གནང་བཞིན་ཡོད་པའི་རྣམ་པ་ཞིག་ཡིན་ཞིང་། དེ་ལྟ་བུའི་འོས་བསྡུའི་འབོད་སྐུལ་གྱི་ལས་འགུལ་དེང་སྐབས་ཨ་མི་རི་ཀའི་མངའ་སྡེ་མང་པོ་ཞིག་ནང་མཐོང་རྒྱུ་ཡོད། ཁ་སང་མངའ་སྡེ་ཨའི་ཝའི་ནང་གི་སྤྱི་མཐུན་སྲིད་དོན་ཚོགས་པའི་ཚོགས་མི་ཚོས་འོས་མི་དེ་དག་ནང་ནས་རང་གི་ཡིད་མོས་ཡོད་པའི་འོས་མི་ཞིག་འདེམས་ཐོན་བྱས་པ་བཞིན། རིང་མིན་ཟླ་བ་འགའ་ཞིག་གི་རིང་ལ་སྤྱི་མཐུན་སྲིད་དོན་ཚོགས་པའི་ཚོགས་མི་ཚོས་མངའ་སྡེ་རེ་རེ་བཞིན་ནང་འོས་ཤོག་འཕངས་ཏེ། སྲིད་དོན་ཚོགས་པ་དེའི་ནང་གི་སྲིད་འཛིན་འོས་མི་འདེམས་རྒྱུ་ཡིན་པ་དང་། སྲིད་དོན་ཚོགས་པ་དེའི་ནང་ནས་འདེམས་ཐོན་བྱུང་བའི་འོས་མི་དེས་ད་ལོའི་ལོ་མཇུག་ཏུ་སྲིད་འཛིན་ཨོ་བྷ་མ་དང་འགྲན་རྩོད་བྱས་ཏེ། ཨ་མི་རི་ཀའི་རྒྱལ་ཡོངས་ཀྱི་སྲིད་འཛིན་འོས་འདེམས་ནང་ཞུགས་རྒྱུ་ཡིན་པ་རེད། ད་བར་སྤྱི་མཐུན་སྲིད་དོན་ཚོགས་པའི་ནང་ཁུལ་གྱི་འོས་འདེམས་དེ་ཚོའི་ནང་ཨ་མི་རི་ཀའི་དཔལ་འབྱོར་སླར་གསོ་དང་ཨ་རིའི་སྤྱི་ཚོགས་རིན་ཐང་སྐོར་ལ་འོས་མི་ཚོའི་བར་ལ་བགྲོ་གླེང་གཙོ་བོ་བྱུང་ཡོད་འདུག་པ་སྟེ། མངའ་སྡེ་ཨའི་ཝ་ནང་གི་འོས་ཤོག་འཕངས་མཁན་དེས་ཁོང་གི་འོས་མི་དེ་ཚོའི་ནང་ནས་ད་ལྟའི་སྲིད་འཛིན་ཨོ་བྷ་མ་དང་མི་འདྲ་བའི་ཨ་མི་རི་ཀའི་རྙིང་ཞེན་གྱི་སྤྱི་ཚོགས་ཀྱི་རིན་ཐང་ཡོད་མཁན་ཞིག་ལ་འོས་ཤོག་འཕང་རྒྱུ་ཡིན་ཅེས་བརྗོད་འདུག་པ་དང་། འོས་མི་མིང་ལ་མི་ལར་ཟེར་བ་དེས། Somebody that can turn this country around and get us back. ཨ་མི་རི་ཀའི་དཔལ་འབྱོར་འདི་བསྐྱར་གསོ་བྱས་ཏེ། ཨ་རི་བ་ཚང་མ་སྤོབས་པ་སྐྱེ་ཐུབ་པ་བཟོ་མཁན་གྱི་འོས་མི་ཞིག་ལ་ཁོང་གི་འོས་ཤོག་དེ་འཕང་རྒྱུ་ཡིན་ཅེས་གསུངས་འདུག། ཁ་སང་མངའ་སྡེ་ཨའི་ཝ་ནང་གི་འོས་འདེམས་དེ་མཇུག་སྒྲིལ་མ་ཐག་འོས་མི་དེ་དག་གིས་ཨ་མི་རི་ཀའི་བྱང་ཤར་གྱི་མངའ་སྡེ་ནིའུ་ཧེམ་ཤར་ནང་བསྐྱོད་དེ། མངའ་སྡེ་དེའི་སྤྱི་མཐུན་སྲིད་དོན་ཚོགས་པའི་ནང་ཁུལ་དུ་སྲིད་འཛིན་འོས་མིའི་སྔོན་འགྲོའི་འོས་བསྡུའི་ལས་འགུལ་ནང་ཞུགས་འགོ་ཚུགས་ཡོད་འདུག། ད་ལྟ་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་གཞན་འགའ་ཞིག་གི་སྙིང་བསྡུས་སྙན་སྒྲོན་ཞུ་གི་ཡིན། ساحل به دریای برد بلند قادر. ད་རེས་ཉེ་ཆར་ཨི་རན་གྱིས་ཉི་མ་10འི་རིང་ལ་མཚོ་ཐོག་དམག་གྲབས་སྦྱོང་བརྡར་ཞིག་བྱས་པའི་ཆ་ཤས་སུ། རེས་གཟའ་ཟླ་བའི་ཉིན་མོ་ས་ཐོག་ནས་ས་ཐོག་གི་མེ་ཤུགས་འབར་མདེལ་ཞིག་ཚོད་ལྟ་བློས་གཏོང་བྱས་ཏེ། པར་ཤི་མཚོ་ཁུག་གི་ཧོར་མུ་མཚོ་འགག་མཚོ་ལམ་དེ་ཁོང་ཚོའི་སྟངས་འཛིན་འོག་ཡོད་པའི་གསལ་བསྒྲགས་བྱས་པ་མ་ཟད། པར་ཤི་མཚོ་ཁུག་མངའ་ཁུལ་གྱི་ནང་ལ་ཨ་མི་རི་ཀའི་མཚོ་དམག་གྲུ་གཟིངས་འགྲུལ་བཞུད་མི་ཆོག་པའི་ཉེན་བརྡ་ཡང་བཏང་ཡོད་པ་རེད། འོན་ཀྱང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཝིག་ཊོ་རི་ཡ་ནུ་ལན་གྱིས། ཨི་རན་གྱི་ཉེན་བརྡ་གཏོང་ཚུལ་དེ་དག་ལ་གཞིགས་ན། ཡུལ་འདིའི་ཐོག་ལ་རྒྱལ་སྤྱིའི་དམ་དྲག་བཀོད་འདོམས་བྱེད་བཞིན་པ་དེ་དག་ལ་ནུས་ཤུགས་ཐོན་གྱི་ཡོད་པ་མཚོན་གྱི་ཡོད་རེད་ཅེས་གསུངས་ཡོད་པ་རེད། Iran's oil ང་ཚོས་ཧོར་མུ་མཚོ་འགག་བརྒྱུད་ནས་མཚོ་ཐོག་འགྲིམ་འགྲུལ་གྱི་རང་དབང་དེ་གལ་ཆེན་པོ་ཡིན་པ་ནན་བརྗོད་བྱེད་ཀྱི་ཡོད། Believe that freedom of navigation through Hormuz is essential. ཨ་མི་རི་ཀ་དང་དེའི་མཐུན་ཕྱོགས་རྒྱལ་ཁབ་ཁག་གིས་ཨི་རན་གྱི་རྡུལ་ཕྲན་ནུས་ཤུགས་ལས་གཞི་དེ་དག་ནི་རྡུལ་ཕྲན་འབར་མདེལ་བཟོ་རྒྱུར་དམིགས་པ་ཞིག་ཡིན་པའི་སྐྱོན་འཛུགས་བྱས་ཏེ། ཨི་རན་གྱི་ཐོག་ལ་དཔལ་འབྱོར་འབྲེལ་ལམ་དམ་དྲག་བྱེད་ཀྱི་ཡོད་ཀྱང་། ཨི་རན་གྱིས་ཁོང་ཚོའི་རྡུལ་ཕྲན་ནུས་ཤུགས་ཀྱི་ལས་གཞི་དེ་ནི་ཞི་བའི་ལས་དོན་ཁོ་ནའི་ཆེད་དུ་ཡིན་པའི་རྩོད་གླེང་བྱེད་ཀྱི་ཡོད་པ་རེད། དེའི་བར་ན་ཨི་རན་གྱིས་གལ་སྲིད་ཨ་མི་རི་ཀས་ཨི་རན་གྱི་ཐོག་ལ་དཔལ་འབྱོར་དམ་དྲག་བཀོད་འདོམས་གསར་པ་བྱས་ཚེ། ཨི་རན་གྱིས་དེའི་བརྡ་ལན་དུ་འཛམ་གླིང་གི་རྡོ་སྣུམ་ཕྱིར་ཚོང་གི་མཚོ་ལམ་ལྟེ་བ་ཧོར་མུ་མཚོ་འགག་གི་འགྲུལ་ལམ་དེ་བཀག་འགོག་བྱེད་རྒྱུའི་སྡིགས་སྐུལ་བྱས་ཏེ། ཕྱོགས་གཉིས་ཀྱི་བར་ལ་འཁོན་འཛིན་ཛ་དྲག་ཏུ་ཕྱིན་པའི་གནས་སྟངས་ཤིག་ཆགས་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་ལྷོ་ཕྱོགས་གྲོང་ཁྱེར་ཁན་ཌ་ཧར་གྱི་ནང་ལ་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རང་སྲོག་བློས་གཏོང་བ་ཞིག་གིས་འབར་མདེལ་གྱིས་གཏོར་རྒོལ་བྱས་པའི་འོག་ལ། ཞི་བའི་མི་སེར་བཞི་དང་བདེ་འཇགས་ཉེན་རྟོག་པ་མི་གཅིག་བཅས་སྲོག་སྐྱོན་དང་། གཞན་མི་གྲངས་16ལྷག་ཙམ་ཞིག་ལ་རྨས་སྐྱོན་བྱུང་ཡོད་པ་རེད། ཡང་དེའི་སྔོན་དུ་ལམ་ཟུར་དུ་འབར་རྫས་འཐོར་གས་ཀྱི་གཏོར་སྐྱོན་ཞིག་གི་འོག་ལ་ཡང་ནུབ་ཕྱོགས་པའི་དཔུང་སྡེའི་དམག་མི་ཞིག་སྲོག་སྐྱོན་བྱུང་ཡོད་པ་རེད། ད་རེས་ཀྱི་གཏོར་རྒོལ་འདི་བྱེད་མཁན་སུ་ཡིན་འགན་ཁག་ངོས་ལེན་བྱེད་མཁན་བྱུང་མེད་ཀྱང་། ལྷོ་ཕྱོགས་ཁན་ཌ་ཧར་མངའ་ཁུལ་འདི་ནི་ཏཱ་ལི་བན་དྲག་འཐབ་པའི་གམ་གནས་རྟེན་གཞི་གཙོ་བོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་ནང་ལ་ཨ་མི་རི་ཀས་འགོ་ཁྲིད་པའི་དམག་འཐབ་དེ་འགོ་འཛུགས་བྱས་ནས་ལོ་10ཙམ་འགྲོ་གི་ཡོད་པ་དང་། 2011ལོའི་དུས་རིང་ལ་ཨབ་གྷ་ནི་སི་ཐན་གྱི་དམག་མི་དང་བདེ་འཇགས་ཉེན་རྟོག་པ་མི་གྲངས་840ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔར་གོང་གི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་གསན་རོགས་གནང་། ད་ག་ནང་བཞིན་ང་ཚོའི་དྲ་རྒྱའི་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་དུས་འཁོར་དབང་ཆེན་གྱི་ཁས་ལེན་དང་སྡོམ་པ། རྒྱ་གར་དང་བོད་ལ་དུས་འཁོར་གྱི་བསྟན་པ་ཇི་ལྟར་དར་ཡོད་མེད་བཅས་ལ་བགྲོ་གླེང་བྱེད་རྒྱུ་ཡིན། ད་ཅི་གོང་དུ་ཞུས་པ་ལྟར། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡོ་རྗེ་གདན་ནས་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཟུར་པ་བྱ་དོ་རིན་པོ་ཆེ་མཉམ་ཞུགས་བྱེད་ཀྱི་ཡོད། ཡིན་ནའང་དེའི་གོང་དུ་གོང་ས་མཆོག་གིས་བོད་ནས་ཕེབས་པའི་ཆོས་ཞུ་བ་ཚོ་ལ་བོད་མི་མང་གི་སྙིང་སྟོབས་ལ་བསྔགས་བརྗོད་དང་། བོད་མི་མང་རྣམས་དོན་གྱི་བདག་པོ་ཡིན་ཞེས་བཀའ་སློབ་གནང་བའི་བརྙན་འཕྲིན་ཚན་པ་དེ་གཟིགས་རོགས་གནང་། རྡོ་རྗེ་གདན་ལ་ཡ་ད་དུས་འཁོར་དབང་ཆེན་བྱས་བྱས། ཨ་ནི་དེའི་སང་ལ་ཡ་བོད་ནས་ད་ཆེད་མངགས་དེ་ད་དབང་ཞུ་ཡ་ད་ཨ་ནི་གནས་སྐོར་ཡ་གི་ཆེད་དུ་བོད་དེ་ད་དཀའ་ངལ་མང་པོ་ཁྱད་དུ་བསད་བྱས་དེ་ཡོང་བ་རེད། ཨ་ནི་དཀའ་ངལ་ནང་ལ་ཡ་ཅིག་ག་ད་ཉེན་ཁ་ཡང་ཡོད་པ་ཆགས་བསྡད་ཡོད་རེད། རེད་བ། ཨ་ནི་དེ་ནས་བཟུང་ང་ཚོ་གོ་ཡག་ལ་ཡ་མང་པོ་ཅིག་ཚུར་ཡོང་འདོད་ཡོད་ནའི་ལག་འཁྱེར་མ་ཐོབ་པ་བྱས་བྱས། བོད་རིགས་གཅིག་པོ་མ་རེད། རྒྱ་རིགས་དེ་འདྲ་ལས་ས་གནས་སོ་སོའི་ཅིག་ག་ཚོད་རེད། ད་ཕྱི་རྒྱལ་ལ་རྒྱ་གར་ལ་འགྲོ་ཡག་གི་ཆོག་མཆན་སྤྲོད་མཁན་གྱི་ཆོག་མཆན་མ་སྤྲད་པ་བྱས་བྱས་དེ་འདྲའི་བཀག་འགོག་བྱས་པའི་སྐད་ཆ་འདུག་བ། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་ག་ཚོད་རེད། ཕ་གིའི་ཉེན་ཁ་ཡོད་བསྡད་པ་ཅིག་རེད། ཡིན་ནའི་དེའི་ཚང་མ་ལོ་ད་ཁྱད་དུ་བསད་བྱས་ཁྱེད་རང་ཚོ་ཡོང་པ་རེད། ཁྱེད་རང་ཚང་མ་ལོ་ལ་ཡ་དམིགས་བསལ་གྱི་འཚམས་འདྲི་ཡོད། ཁྱེད་རང་ཚང་མ་ལོ་དཀའ་ལས་བརྒྱབ་སྟེ་ཡོང་བ་དེ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་ངས་ནམ་རྒྱུན་བོད་ནས་ཚུར་ད་གཉེན་འཕྲད་དང་གནས་སྐོར་བྱས་ནས་ཡོང་བསྡད་མཁན་ཚོ་ཐུག་པའི་ཁ་ཐུག་ལ་འཆར་ཅན་གྱི་ལབ་བསྡད་ཀྱི་ཡོད། གཞིས་ལུས་རྒྱ་ཆེའི་མི་མང་འདི་གྱད་འདི་ང་ཚོ་བོད་ཀྱི་ཐོན་སྐྱེད་བདག་པོ་ཆགས་བསྡད་ཡོད་རེད། རྒྱུ་མཚན་གཅིག་ནི་ཨེ་ད་གྲངས་ཀ་མང་ཉུང་ཆ་ནས་བརྩིས་པ་ཡིན་ན་ཡང་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་དེ་ད་འབུམ་གཅིག་དང་ཕྱེད་ཀ་ཙམ་ཡོད་རེད། བོད་མི་ད་ས་ཡ་དྲུག་སྐོར་ཅིག་ཡོད་པ་དེ་ཡིན་དེ་ང་ཚོ་གཞིས་ལ་ཡོད་རེད། དེའི་ཆ་ནས་ཡིན་ནའི་ཁྱེད་རང་ཚོ་དེ་ཡིན་དེ་ཐོན་སྐྱེད་བདག་པོ་རེད། གཉིས་ནས་ཁྱེད་རང་ཚོ་བོད་ནང་ལ་ཡོད་བསྡད་པ་དེ་ཡིན་དེ་རང་དབང་བྲལ་བསྡད་ཡོད་རེད། དཔེར་ན་གནས་ཚུལ་གསལ་ཤོས་ཅིག་ང་ཚོ་བོད་མི་ཡིན་ཕྱིན་ཆད་ལ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ལ་དགའ་ཞེན་ཡོང་གི་རེད་བ། དཔེར་ན་རྒྱ་རིགས་གྲོགས་པོ་ཚོས་སོ་སོའི་སྐད་དང་ཡི་གེ་རིག་གཞུང་ལ་དགའ་ཞེན་ཡོང་གི་རེད་བ། གཅིག་པ་རེད་བ། རྒྱ་གར་ཆ་བཞག་ནས་སོ་སོ་སོའི་སྐད་དང་ཡི་གེ་རིག་གཞུང་ཡང་མི་དགའ་ཞེན་བྱས། ཨ་ནི་བདག་གཅེས་བྱས་བྱས་བྱེད་འདོད་འདུག་བ། ང་ཚོ་བོད་པ་ལ་ཡིན་ནའི་དེ་ཐོབ་ཐང་ཡོང་གི་རེད་བ། རེད་དེ་ཡིན་ནའི་དེ་དམ་དྲག་རུ་ཞེ་པོ་བྱས་བསྡད་དུས་ཙང་ནས་ཨ་ནི་ད་དེ་འདྲ་ཅིག་གི་ད་དཀའ་ངལ་ཡོད་རེད། དེ་ཡིན་ནའི་ཁྱེད་རང་ཚོ་དེ་ཡིན་དེ་གི་ད་ལོ་59་ནས་བརྩིས་ན་ད་ལོ་50 གྲངས་52་ཙམ་ཕྱིན་པ་རེད། ད་མདོ་སྟོད་སྨད་ཀྱི་ས་ཁུལ་ལ་ཡང་དཀའ་ངལ་འཕྲད་ནས་ད་ཧ་ལམ་ལོ་60་བཤད་ཆོག་གི་རེད། 49་ལོ་ནས་བྱས་བྱས། ད་ལྟ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཁྱེད་རང་ཚོ་དེ་གྱད་དེ་སོ་སོའི་མི་རིགས་རིག་གཞུང་དང་བཅས་པའི་དོན་དག་ལ་ཡང་དཀའ་ངལ་ཁྱད་དུ་བསད། དངོས་གནས་ཅིག་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་ད་སོ་སོའི་རང་ཚུགས་ཟིན་བྱས་བསྡད་པ་ཡིན་དུས་ཙང་ནས་རྒྱུ་མཚན་དེའི་ཆ་ནས་ལྷག་པར་དུ་ཡང་ཁྱེད་རང་ཚོ་འདི་དོན་གྱི་བདག་པོ་ཆགས་བསྡད་ཀྱི་ཡོད་རེད། དེ་སྔ་ཕན་ཆད་ཡིན་ནའི་ དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ཅིག་བོད་མི་རིགས་རིག་གཞུང་དང་བཅས་པ་ད་ལྟ་ཡིན་ནའི་འཛམ་བུ་གླིང་འདི་སྒང་ལ་འཚོ་བསྡད་ཡ་ཅིག་དང་། འཛམ་བུ་གླིང་འདི་སྒང་ལ་དོ་སྣང་ཡོང་དགོས་ཡ་ཅིག་རྒྱ་ནག་གཞུང་གི་ཐོག་ནས་ཡིན་པ་ཡིན་ནའི་དོ་སྣང་མ་བྱས་པ་ཐབས་མེད་མཁན་ཅིག་གི་གནས་ཚུལ་ཅིག་ཆགས་བསྡད་ཡ་དེ་གཙོ་བོ་ཁྱེད་རང་ཚོ་གཞིས་ལུས་རྒྱ་ཆེ་མི་མང་གི་ལྷག་བསམ་དང་སྙིང་སྟོབས་ཐོག་ནས་བྱུང་བ་རེད། འབྱུང་འགྱུར་མ་འོངས་པ་ལ་ཡིན་ནའི་ང་ཚོ་བོད་གངས་ཅན་པ་མི་རིགས་རིག་གཞུང་དང་བཅས་པ་མུ་མཐུད་ནས་ད་གནས་དང་མ་གནས་ཟེར་ཡ་དེ་གཙོ་བོ་གཞིས་ལུས་རྒྱ་ཆེ་མི་མང་གི་ད་ལྷག་བསམ་དང་སྙིང་སྟོབས་ཐབས་ཤེས་ད་དེའི་ཐད་ལ་ཡང་ཐུག་བསྡད་ཀྱི་ཡོད་རེད་པ། ཨ་ནི་གཉིས་ནས་ང་ཚོ་དེ་དམངས་གཙོའི་ལམ་ཁར་འགྲོ་བསྡད་ཀྱི་ཡོད་རེད། ཁ་ཞེ་ངོ་ལྐོག་མེད་པའི་ཐོག་ནས་དམངས་གཙོའི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་མང་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རྒྱུ་མཚན་གང་གི་ཆ་ནས་བསམ་བློ་བཏང་ནས་ཁྱེད་རང་ཚོ་དེ་ཡིན་དེ་ང་ཚོ་བོད་ཀྱི་དོན་གྱི་བདག་པོ་ལྟ་བུ་རེད། ཨ་ནི་ཁྱེད་རང་ཚོ་དེ་ཡིན་དེ་དོན་གྱི་བདག་པོའི་ཆ་ཤས་ཤིག་རེད། ཨ་ནི་ཁྱེད་རང་ཚོ་དེར་དེ་ད་འབྱོར་ཆེ་ཡིན་དུས་ཨ་ནི་ཁྱེད་རང་ཚོ་ད་དེར་དེ་ང་ཚོ་ཐུག་ཡག་གོ་སྐབས་བྱུང་བ་རེད། ཧ་ཅང་དགའ་པོ་བྱུང་། ལགས་སོ། ད་ལྟ་གོང་གི་བརྙན་འཕྲིན་ཚན་པ་དེ་གོང་ས་མཆོག་གིས་བོད་ནས་ཕེབས་པའི་ཆོས་ཞུ་བ་ཚོར་གསུངས་པའི་བརྙན་འཕྲིན་ཚན་པ་ཅིག་རེད། དེ་རིང་རིན་པོ་ཆེ་ད་ད་ལྟ་ཅིག་རྡོ་རྗེ་གདན་ན་ཕྱི་ལོ་2012་ཀྱི་འགོ་དེ་རྒྱལ་བ་རིན་པོ་ཆེ་གིས་དུས་འཁོར་དབང་ཆེན་ཐེངས་32་པ་གནང་བའི་སྐབས་འདིར་ཅིག་བོད་ཕྱི་ནང་དང་འཛམ་གླིང་གི་ཡུལ་གྲུ་གང་ས་ནས་ད་ཆོས་ཞུ་བ་འབུམ་གསུམ་ཡས་མས་ཅིག་འཛོམས་འདུག་ཟེར་གྱི་འདུག་དེ་འདྲ་སོང་ཙང་རིན་པོ་ཆེ་ད་དང་པོ་དེ་ལ་ཅིག་དུས་འཁོར་དབང་ཆེན་ཞུ་མཁན་གྱི་མི་མང་ཆོས་ཞུ་བ་དེ་ཚོ་ཅིག་ཀུན་སློང་ཡིན་ན་རེད། ཅིག་བསམ་བློ་ག་འདྲ་འདྲ་ཅིག་བཏང་ནས་ཆོས་དེ་ཞུས་པ་ཡིན་ན་ཅིག་བྱིན་རླབས་ཡིན་ན་རེད། ཕན་ཡོན་ཡིན་ན་རེད། ཆེ་ཡོང་གི་རེད་རིན་པོ་ཆེ། ད་ཅིག་ཆོས་ཞུ་བ་ཚང་མ་ལོག་གི་སྤྱིར་བཏང་དེ་ཀུན་སློང་ཡག་པོ་ཞེ་པོ་ཅིག་འཁྱེར་ཡོད་རེད་བསམ་གི་འདུག་གང་ལྟར་དེ་ས་གནས་འདི་ལ་ཡ་ཅིག་དང་པོ་ཕེབས་མཁན་ཚོ་ཐག་རིང་པོ་ནས་ཡོང་དུས་ནས་ད། བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ཞུ་དགོས་བསམ་པ་དེ་ག་རང་གི་ད་ཀུན་སློང་དེ་ག་རང་གི་ཧ་ལས་པའི་ཀུན་སློང་ཡག་པོ་ཅིག་ཆགས་བསྡད་ཡོད་རེད་བསམ་གི་འདུག་ད་གཞི་རྐང་ཨ་ནི་དེ་ས་གནས་ལ་ཡ་འདུག་སེ་འབྱོར་རྗེས་ཨ་ནི་དུས་འཁོར་དབང་ཆེན་ཅིག་ཞུ་ཡག་གི་ད་ཀུན་སློང་གཙོ་བོ་དེ་ཅིག་ནང་པའི་ཆོས་ཅིག་ཞུ་གི་ཡོད་པའི་ཆ་ནས་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རྣམ་དག་གི་ཐོག་ལ་ཡ་སོ་སོའི་སེམས་བཅོས་དགོས་ཡ་ཅིག་དང་ཨ་ནི། དེའི་ནང་ནས་ནང་པའི་ཆོས་ཀྱི་ནང་ནས་ཐེག་པ་ཆེན་པོའི་ཆོས། དེའི་ནང་ནས་རྡོ་རྗེ་ཐེག་པའི་ཆོས་ཅིག་སྔགས་ཀྱི་ཆོས་ཅིག་ཞུ་གི་ཡོད་པའི་ཆ་ནས་བསམ་པ་བཟང་པོ་ཨ་ནི་སེམས་བསྐྱེད་ཀྱིས་ཟིན་པ་ཅིག་ད་སྐྱབས་འགྲོ་དང་སེམས་བསྐྱེད་ཀྱིས་ཟིན་པ། ལམ་ལོག་པ་ལས་ཁྱད་པར་དུ་བྱས་བྱས་སྐྱབས་འགྲོ་དང་ལམ་དམན་པ་ལས་ཁྱད་པར་དུ་བྱས་བྱས་སེམས་བསྐྱེད་ཟེར་ནམ་རྒྱུན་གསུང་བཤད་ནང་ཡོད་པ་ནང་བཞིན་བྱས་བྱས་འོ་དེ་འདྲའི་ཅིག་གི་ཀུན་སློང་ཡང་ནས་ཡང་དུ་བཅོས་ཡ་གལ་ཆེན་པོ་ཡིན་པ་འདྲ། ད་ཁོ་ཨ་ནི་ཅིག་ད་ཅིག་ནམ་རྒྱུན། བོད་པའི་སྤྱི་ཚོགས་ནང་ལ་ཡང་ཡོངས་གྲགས་ཡོད་བསྡད་པའི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཞེས་པ་དེ་སྐྱབས་འགྲོ་དང་། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཏེ་སེམས་བསྐྱེད་བྱས་བྱས་ད་སྐྱབས་འགྲོ་སེམས་བསྐྱེད་དེའི་ཐོག་ལ་ཡང་ཡང་ཡང་བློས་བཅོས་ཡ་དང་ཨ་ནི་ཚིག་བཟང་པོ་ཞལ་ནས་གསུང་དོན་བཟང་པོ་ཨ་ནི་ཡིད་ལ་སྒོམ་དགོས་ཡ་ཅིག་དེ་གལ་ཆེ་ཤོས་འདྲ་བསམ་གི། ལགས་སོ། དེ་ནས་ད་རིན་པོ་ཆེ་ཡང་དུས་དབང་ཡིན་ན་དབང་ག་འདྲ་འདྲ་ཅིག་ཞུས་པ་ཡིན་ན་ཅིག་དེ་ཁས་ལེན་འདྲ་དེ་འདྲ་ཡང་ཅིག་སྡོམ་པ་སྲུང་དགོས་ཡ་ད་དེ་འདྲ་མང་པོ་ཅིག་ཡོང་གི་འདུག་དེ་ནས་དུས་འཁོར་དབང་ཆེན་དེ་དེ་དམིགས་བསལ་གྱི་ཁས་ལེན་དང་དེ་ནས་སྡོམ་པ་ཞུ་དགོས་ཡ་དེ་ག་རེ་ག་རེ་ཡོད་རེད། སྤྱིར་བཏང་འདི་ཐེག་པ་ཆེན་པོའི་ཆོས་ཡིན་པའི་ཆ་ནས་ཨ་ནི་ཅིག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་དང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དགོས་ཡ། ཨ་ནི་དེའི་ནང་ནས་ཨ་ནི་སྔགས་བླ་མེད་ཀྱི་ཆོས་ཅིག་ཡིན་པའི་ཆ་ནས་ཨ་ནི་རྡོ་རྗེ་ཐེག་པའི་སྔགས་ཀྱི་དམ་ཚིག་དང་སྡོམ་པ་དེ་ཚོ་སྲུང་དགོས་ཡ། དེ་འདྲ་ཡིན་དུས་ད་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་འོ་དེ་གི་དེ་ད་དངོས་གནས་བྱས་ན་ཅིག་སོ་སོས་དོ་སྣང་བྱས་གྲངས་ཀ་ངོ་གྲངས་བྱས་འོ་འདུག་བྱས་བྱས་ཨ་ནི་སློབ་སྦྱོང་བྱས་དེ་འདྲའི་ཆེད་ཐོག་ནས་ཨ་ནི་ག་ཚོད་ཐུབ་ཐུབ་སྲུང་དགོས་ཡ་ཅིག་རེད་བསམ་གི་འདུག་ད་ཡིན་ན་ཡང་མང་ཚོགས་ཁྱོན་རྒྱ་ཆེན་པོ་ཅིག་ཡོད་དུས་དཔེ་དེ་ལམ་སང་གྲངས་ཀ་ཐད་ཟེར་ཡ་ཅིག་དང་ཤེས་ཟེར་ཡ་ཅིག་ལས་སླ་པོ་ཡོང་ཡ་ཡོད་མ་རེད་དེ། ད་འདོད་དོན་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་ཤོག་ཅིག་བསམ་པའི་ཨ་ནི་སེམས་བསྐྱེད་ཟེར་ཡ་དེ་ཡང་ནས་ཡང་དུ་སྐྱེ་དགོས་ཡ་གཅིག་དང་། ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཚུལ་འདི་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་གི་ད་ཆོས་ཚུལ་ཅིག་ཡིན་པ་བྱས་བྱས། གང་ལྟར་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་གཅིག་དེ་ཨ་ནི་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ད་ལྟ་བའི་རྣམ་གཞག་ཅིག་ཡིན་པ། ད་དེ་ལ་བརྟེན་ནས་དེ་དངོས་གནས་དྲང་གནས་ཀྱི་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཐུབ་ཡག་གི་རིགས་པའི་རྣམ་གཞག་ཡོངས་རྫོགས་ལོ་དེ་རྒྱུ་མཚན་བྱས་ནས་ཡོང་གི་ཡོད་པ། འོ་དེ་འདྲས་ཅིག་ཡིན་ཙང་ བྱང་ཆུབ་ཀྱི་སེམས་དང་ཨ་ནི་སྟོང་པ་ཉིད་ཀྱི་དོན་དང་ལས་འབྲས་ཀྱི་བླང་དོར་དང་དེ་ཚོའི་ཐོག་ལ་ཡ་ག་ཚད་ཐུབ་ཐུབ་ཨ་ནི་ཅིག་སོ་སོས་དོ་སྣང་བྱས་ཉམས་ལེན་བྱས་དེ་འདྲས་བྱས་དེ་གལ་ཆེན་པོ་འདྲ་བསམ་གི། ད་གཙོ་བོ་དམ་ཚིག་སྡོམ་པ་ཅིག་ནམ་རྒྱུན་ཡོངས་གྲགས་ལ་ཡོད་བསྡད་པའི་གི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་མཚོན་པའི་དེ་ཚོ་ཨ་ནི་ག་ཚད་ཐུབ་ཐུབ་སྲུང་ཡ་དང་དེ་ཚོ་ཡིན་གྱི་རེད་བསམ་གི་འདུག། ལགས་སོ། དེ་ནས་ཡང་ཅིག་གསུང་ཆོས་ཁག་ཅིག་གི་སྐབས་ཅིག་དུས་འཁོར་དབང་ཆེན་དེ་ཞུས་ན་ཡིན་གཅིག་མིན་གཉིས་ཅིག་དགེ་བསྙེན་གྱི་སྡོམ་པ་དེ་ཞུ་དགོས་ཀྱི་རེད། དགེ་བསྙེན་གྱི་སྡོམ་པ་དེ་ཞུ་མ་ཐུབ་པ་ཡིན་ན་ཅིག་དབང་གི་བྱིན་རླབས་འཇུག་པ་མ་གཏོགས་ཅིག་དབང་ཐོབ་པའི་ཨ་ནི་ཁྱད་པར་ཡོད་པ་མ་རེད་ཟེར་དེ་འདྲ་གསུང་མཁན་འདུག། ཅིག་དུས་འཁོར་དབང་ཆེན་ཞུས་པ་ལ་ཅིག་ཡིན་གཅིག་མིན་གཉིས་དགེ་བསྙེན་གྱི་སྡོམ་པ་ལེན་དགོས་ཀྱི་རེད་དགོས་ཀྱི་མ་རེད། གལ་སྲིད་དགེ་བསྙེན་གྱི་སྡོམ་པ་ལེན་དགོས་ཀྱི་ཡོད་ན་དེ་སྡོམ་པ་ཡོངས་རྫོགས་སྲུང་དགོས་ཀྱི་ཡོད་རེད་པས། དེའི་ནང་གི་སྣ་ཁ་གཅིག་སྲུང་ན་འགྲིག་གི་ཡོད་རེད། ད་ལྟ་འདི་སྔགས་ཀྱི་ཐེག་པའི་ཆོས་ཞུ་ཡག་གི་སློབ་མའི་ནང་ལ་ཡ་རང་གི་བསླབ་ལྡན་འཁོར་བཞི་པོ་ཟེར་ཡག་དེ་དགེ་བསྙེན་ཕ་མ་དང་ཨ་ནི་དགེ་སློང་ཕ་མ་འོ་དེ་འདྲས་དེ་ཨ་ནི་འཁོར་བཞི་གི་རྣམ་གཞག་ཅིག་གསུང་གི་ཡོད་རེད། དེ་འདྲས་ཡིན་དུས་ཅིག་ཕུན་སུམ་ཚོགས་པ་དེ་ལ་ཨ་ནི་སྡོམ་པ་གསུམ་བརྩེགས་བྱས་བྱས། ཅིག་སོ་སོ་ཐར་པའི་སྡོམ་པ་ཡོད་པ། བྱང་ཆུབ་སེམས་དཔའི་སྡོམ་པ་ཡོད་པ། ཨ་ནི་སྔགས་ཀྱི་སྡོམ་པ་ཡོད་པ་བྱས་ན་སྡོམ་པ་གསུམ་ལྡན། འོ་དེ་བྱས་བྱས་ཞེ་དྲག་གི་ད་ཕུན་སུམ་ཚོགས་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཨ་ནི་ད་ཁྱིམ་པ་ཚོས་ཨ་ནི་ཅིག་སོ་སོ་ཐར་པའི་སྡོམ་པའི་ནང་ནས་དགེ་བསྙེན་གྱི་སྡོམ་པ་ཨ་ནི་ལེན་ཐུབ་པ་ཡིན་ན་ད་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་བཀའ་དབང་གནང་བའི་སྐབས་ལ་ཡ་བསྩལ་གནང་གི་ཡོད་པ་ཡིན་ཙང་དེའི་སྔོན་འགྲོའི་ཁ་ཐུག་དེ་ལ་ཡ་ཨ་ནི་དགེ་བསྙེན་གྱི་སྡོམ་པ་ཞུ་ཐུབ་པ་ཡིན་ན་ཨ་ནི་ཕུན་སུམ་ཚོགས་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དགེ་བསྙེན་གྱི་སྡོམ་པ་ལ་ཡང་གྲངས་ཀ་ལྔ་ཡོད་རེད། ཅིག་སྲོག་གཅོད་སྤོང་བའི་སྡོམ་པ། ཨ་ནི་མ་བྱིན་ལེན་སྤོང་བའི་སྡོམ་པ། དེ་ནས་འདོད་པའི་ལོག་པར་གཡེམ་པ་སྤོང་བའི་སྡོམ་པ། ཨ་ནི་མི་ཆོས་བླ་མའི་རྫུན་སྤོང་བའི་སྡོམ་པ། ཨ་ནི་ད་ལྟ་དེ་ཆང་སྤོང་བའི་སྡོམ་པ་བྱས་བྱས་ཨ་ནི་ཅིག་ད་ལྔ་རེད། ཁྲིམས་ལྔ་སྲུང་ཡ་ཅིག་རེད། ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་སྲུང་བ་ཡིན་ན་ཁྲིམས་ལྔ་སྲུང་དགོས་རེད། དེ་ཇི་སྲིད་འཚོ་བའི་བར་དུ་སྲུང་བ་རེད། ཇི་སྲིད་འཚོ་བའི་བར་དུ་བྱས་པ་དེ་མ་ཤི་བར་དུ་རེད། ད་ཡིན་ནའི་ད་དེ་འདྲའི་ཅིག་གི་ལྔ་ཀ་ལོ་ཨ་ནི་སྲུང་ཐུབ་ཡ་ཅིག་གི་ཨ་ནི་ཅིག་ཡོང་གི་མེད་པ་ཡིན་ན་ཨ་ནི་སོ་སོའི་དེའི་ནང་ནས་སྣ་གཅིག་སྣ་ཁ་གཅིག་སྣ་ཁ་གཉིས་སྣ་ཁ་གསུམ་འོ་སོ་སོས་བདམས་བྱས་ཨ་ནི་འདི་འདྲས་ཅིག་ཨ་ནི་ངའི་མི་ཚེའི་ནང་ལ་ཡ་ཨ་ནི་ད་སྤོང་བའི་སྡོམ་པ་སྲུང་ཐུབ་པ་བསམ་པ་ཡིན་ན་ཡང་དེ་དགེ་བསྙེན་གྱི་སྡོམ་པ་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་ཙང་སྣ་གཅིག་སྤོང་བའི་དགེ་བསྙེན། སྣ་འགའ་སྤོང་བའི་དགེ་བསྙེན། ཕར་ཕྱིན་སྤོང་བའི་དགེ་བསྙེན་འོ་དེ་འདྲས་དགེ་བསྙེན་ལ་སྣ། ལགས་སོ། ད་ལྟ་གསུང་ཆོས་གནང་ས་རྒྱ་གར་རྡོ་རྗེ་གདན་ན་ཅིག་མི་ཚོགས་ཆེ་བ་དང་དེ་ནས་ཅིག་གློག་གི་མདངས་མ་འདང་དེ་འདྲ་བྱས་ནས་ང་ཚོ་ད་ལྟ་ཅིག་དྲ་བརྙན་འདི་ཐོན་མི་ཐུབ་པ་འདི་ལ་དཀའ་ངལ་ཅིག་འཕྲད་ཀྱི་འདུག། ཡིན་ན་ད་དེ་རིང་ང་ཚོའི་དུས་འཁོར་དབང་ཆེན་གྱི་ཁས་ལེན་དང་དམ་བཅའ་ར་དེ་ནས་རྒྱ་གར་དང་བོད་ལ་དུས་འཁོར་གྱི་བསྟན་པ་ཇི་ལྟར་དར་ཡོད་མེད་འདིའི་སྐོར་ལ་བགྲོ་གླེང་བྱེད་ཀྱི་ཡོད། ཡིན་ན་མཚམས་འདིར་གོང་ས་མཆོག་གིས་བོད་ནས་ཕེབས་པའི་ཆོས་ཞུ་བ་ཚོ་ལ་ཅིག་དཔལ་འབྱོར་གྱི་གནས་སྟངས་ཡར་རྒྱས་འགྲོ་བའི་སྐབས་དེ་ཅིག་ཤོ་རྒྱག་པ་དང་དེ་ནས་མ་ཅང་རྒྱག་པ་དེ་ནས་ཆང་རག་ཚད་མ་འཐུང་བ་ཚད་མེད་པ་འཐུང་བ་དེ་འདྲ་གི་དཔེ་དེ་ལས་དེ་ཚོ་དཔེ་དེ་བྱེད་རུང་གི་མ་རེད་ཟེར་དེ་འདྲ་བཀའ་སློབ་ཟབ་མོ་ཅིག་གནང་བའི་བརྙན་འཕྲིན་ཚན་པ་ཅིག་ཡོད་པ་དེ་ལ་གཟིགས་རོགས་གནང་། ཨེ་ནི་དེ་རིང་ཁ་སང་བོད་ལ་ཡ་ཅིག་དཔལ་འབྱོར་གནས་སྟངས་རུ་ཕྲན་བུ་དྲག་རུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་ཤོ་སྦག་མ་ཅང་། ད་ལྟ་ཁོ་ཚོ་ཧི་མ་ལ་ཡའི་རི་རྒྱུད་ག་རེད། ཁོ་ཚོ་མ་ཡོད། ངས་ཁོ་ཚོ་ཧི་མ་ལ་ཡའི་ཁོ་ཚོ་ལ་དྭགས་ངོ་ཤེས་པ་དེ་འདྲས། སྔོན་མ་ངས་སྐད་ཆ་ཡོང་མྱོང་། ཚར་གཅིག་གལ་ཆེན་པོའི་ཁ་ཐུག་ལ། ཁྱེད་རང་ཚོ་ལ་དྭགས་ཀྱི་ནང་ལ་ཡ་མ་ཅང་རྒྱག་མཁན་ཡོད་རེད་ཟེར། ཡོད་མ་རེད་ཟེར། ད་དེ་རིང་ཁ་སང་བོད་པས་མ་ཅང་ལ་དྭགས་ལ་བསླབ་ཀྱི་འདུག་ཟེར། ཡག་ག་ཡིན་ལབ་ཀྱི་ཡོད་རེད་དེ། ཡང་སྡུག་པ་དེ་འདྲ་ཡིན་ལབ་ཀྱི་ཡོད་ཟེར་ཞུ་བ། བྱས་ཙང་ང་རང་ཚོ་བོད་ལ་ཡ་པེ་ཤག་ཨོ་ཙི་ཡོད་དུས་ཨེ་ནི་ཅིག་རྒྱན་པོ་འགྱེད་པའི་རྩེད་མོ་རྒྱན་ཆེན་པོ་བཙུགས་ནས་ཅིག་རྩེད་མོ་རྩེ་བསྡད་ཡ་དེ་འདྲས་ཡང་དར་སོ་ཏོག་ཙམ་ཆེ་རུ་འགྲོ་གི་ཞིག་ཟེར་འདུག་བ། དེ་ཚོ་གཟབ་གཟབ་བྱེད་དགོས་དེ་བྱེད་རྒྱུ་ཡང་མ་རེད་དེ་འདྲས་བ། དུས་འཁོར་དབང་ནང་ལ་ཡོད་རེད་ལ། དུས་འཁོར་བསླབ་བྱའི་ནང་ལ་ཡ། ཆོ་ལོ་ཁ་ན་མ་ཐོ་ཟེར་ཆོ་ལོ་ཟེར་ལབ་འདི་འདྲས་ཀྱི་རྒྱན་པོ་འགྱེད་པའི་རྩེད་མོའི་རིགས་དེ་གསུང་གི་ཡོད་རེད། དེ་ཚོ་བྱེད་རྒྱུ་ཡང་མ་རེད། རྒྱན་ཆེན་པོ་བཙུགས་ནས་བྱ་རེད་བྱེད་རྒྱུ་ཡང་མ་རེད། ཨ་ནི་ཆང་དང་ཨ་རག་ཚོད་མེད་བཏུང་ནས་སོ་སོའི་ལུས་པོ་འཕྲོ་བརླག་འགྲོ་ཡ་དེ་འདྲའི་བཤད་བསྡད་ཀྱི་འདུག་བ། ཅེས་སོང་ཁ་ནི་ཁ་མི་འདུག་སེམས་མ་སྐྱིད་པ་བྱས། ཨེ། ཨ་རག་བཏུང་ཉལ་ཐ་འཐེན་ཡག་སོགས་དེ་འདྲའི་སྐབས་རེ་བཤད་ཀྱི་འདུག་བ། དེ་ཚོ་གཟབ་གཟབ་བྱེད་ཅེས་སོང་བ། སེམས་ཧོ་ཁ་ལ་མ་སྐྱིད་པ་བྱེད་པ་ཡོད་མ་རེད། དཀའ་ངལ་འདི་ཆུང་ཆུང་མ་རེད། དཀའ་ངལ་ཆེན་པོ་རེད། ཡིན་ནའི་ཁོ། དཀའ་ངལ་མི་ཤེས་པའི་དབང་གིས་བྱུང་བའི་དཀའ་ངལ་འདི། རིམ་པས་རིམ་པས་ཀྱི་ཤེས་ཡོན་ཡར་རྒྱས་ཕྱིན་དངོས་ཡོད་གནས་ཚུལ་རྟོགས་ཡོང་དུས་ཙང་ནས་དཀའ་ངལ་འདི་སེལ་ཐུབ་པ་རེད། ཡིན་ནའི་ཁོ། ད་ལྟ་ད་ལྟ་ཟེར་ནས་ཁག་པོ་ཆགས་རེད། ས་འདི་འདྲ་ཡིན་དུས་ང་རང་ཚོ་བོད་པའི་དཔེ་ལ་ཡ། དོན་ཆེན་སྒྲུབ་པར་ངང་རིང་བྱས་པ་རེད། དོན་ཆེན་པོ་ཞིག་སྒྲུབ་ཡག་ལ་ཡ་ངང་རྒྱུད་རིང་པོ་བྱས་ནས་ཕུགས་རྒྱང་རིང་པོ་བསམ་བློ་བཏང་བ་རེད། ང་ཚོ་དེ་བཙན་བྱོལ་བ་ཆགས་ནས་ད་ལོ་52་ལྷག་འགྲོ་བསྡད་ཀྱི་ཡོད་རེད། ད་ཚ་གི་ཚིག་གི་བྱས་བྱས་དེ་འདྲས་ཀྱི་ལས་ཀ་བྱས་མེད་པ། ཁོ་ད་དོན་ཆེན་སྒྲུབ་པ་ངང་རིང་གི་བདེན་པ་མཐའ་གསལ་ཡ་ཡིན་པ་བརྒྱ་ཆ་100་ཐམ་པ་ཐག་ཆོད་རེད། བདེན་པ་རྒྱ་གསལ་བ། བདེན་པ་བདེན་མཐའ་གསལ་བ་ལ་ཡ་ཁོ་རང་རྐྱེན་མང་པོ་ཞིག་འཛོམས་དགོས་ཀྱི་ཡོད་རེད། ད་ད་ལྟའི་གནས་སྟངས་ཆ་བཞག་ན་བོད་ཀྱི་གནས་ཚུལ་གཙོ་བོ་རྒྱ་ནག་གྲོགས་པོ་ཚོའི་ནང་ལ་བོད་ཀྱི་གནས་ཚུལ་ཤེས་བྱས་བོད་ཀྱི་ཐོག་ལ་ཡ་ཤ་ཚ་བདེན་རྒྱབ་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་འདུག་ཨ་ནི་ན་ནིང་ད་ལོ་འདི་ནང་ལ་ཡིག་ཆ་གཅིག་ནང་ལ་བཤད་ཡ་བྱས་པ་ཡིན་ན་རྒྱ་ནག་ནང་ལ་ད་རེས་ཁ་སང་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ས་ཡ་300་སྐོར་ཞིག་ཡོད་རེད་ཟེར་འདུག་ནང་པ་བྱེད་མཁན་གྱི་གྲངས་ཚད་འཕར་ཡག་དེ་མགྱོགས་པོ་ཞེ་པོ་ཞིག་ཡོད་པའི་བཟོ་ཞིག་འདུག་ཨ་ཚང་མ་རེད་རེད། རྒྱ་ནག་རྒྱལ་ཁབ་ཆེན་པོ་དེ་ལོ་རྒྱུས་ཀྱི་ཐོག་ནས་ནང་པའི་ལུང་པ་རེད་བ། ས་དེ་འདྲ་ཡིན་དུས་དེའི་དེ་ང་ཚོ་མཐུན་པའི་རྐྱེན་རེད། ཨ་ནི་གཅིག་སྡུད་ཀྱི་ལམ་ལུགས་དེ་ད་འཛམ་བུ་གླིང་འདི་སྒང་ལ་ད་ཡལ་འགྲོ་གི་ཡོད་རེད། ད་རྒྱ་ནག་གཅིག་པུ་འདུག་བསྡད་ཐལ་ཟེར་ན་དེ་ཁག་པོ་ཞེ་དྲག་རེད། འགྱུར་བ་ཏན་ཏན་འགྲོ་གི་རེད། ས་དེ་འདྲ་ཡིན་དུས་རྒྱ་རིགས་མི་མང་ནང་ནས་ང་ཚོ་རྒྱབ་སྐྱོར་དང་ཤ་ཚ་རྣམ་དག་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ང་ཚོ་བདེན་པའི་མཐའ་ཁོ་གསལ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱས། སེམས་སྐྱིད་པོ་བྱེད་དགོས་ཨ། ཤེས་སོང་ཨ། ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་བོད་མི་ཡིན་དེ། ཁྱེད་རང་ཚོ་གཞིས་ལུས་རྒྱ་ཆེ་མི་མང་གིས་ང་ཚོ་ཚབ་བྱེད་ཡོད་རེད། ང་ཚོས་དེ་ཐབས་ཤེས་བྱ་དེ་དེ་སྤོབས་པའི་ཐོག་ནས་བྱེད་ཡག་གི་རྒྱུ་མཚན་གཙོ་བོ་དེ་གཞིས་ལུས་རྒྱ་ཆེ་མི་མང་གི་ལྷག་བསམ་དང་རེ་བའི་བསམ་པ་ཤུགས་ཆེན་པོ་དེ་འདྲ་ཞིག་ཡོད་པ་ཡིན་དུས་ང་ཚོ་དེ་དངོས་གནས་རང་དཔེ་རྒྱུ་མཚན་ལྡན་པ་ཅིག་དང་དྲང་ཞིང་འོས་པ་ཅིག་ཡིན་བསམ་པའི་ཐོག་ནས་ང་ཚོ་ཨ་འདྲ་པོ་འདུག་སེ་ལས་ཀ་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་སྔར་བཞིན་དུ་མི་ཧུར་ཐག་བྱས་སེམས་སྐྱིད་པོ་བྱེད་དགོས། ལགས་སོ། རིན་པོ་ཆེ། ད་ད་ལྟ་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་གྱི་ཅིག་ད་རྒྱ་གར་རྡོ་རྗེ་གདན་ན་ཅིག་མི་ཚོགས་འབུམ་གསུམ་ཡས་མས་ཅིག་འཛོམས་ཡོད་པ་ཡིན་ན་ཅིག་གཞིས་ལུས་རྒྱ་ཆེ་མི་མང་དེ་ད་དུང་ཡིན་ན་ཅིག་བོད་ནང་ལོགས་ལྷག་བསྡད་ཡོད་རེད། གལ་སྲིད་ཅིག་ད་གཞན་དབང་སྟབས་བསྟུན་གྱི་ཅིག་གོ་སྐབས་ར་དེ་འདྲ་ཅིག་བྱུང་བས་དེ་འདྲ་ཅིག་དྲ་རྒྱ་ར་ད་དྲ་བརྙན་ར་དེ་འདྲ་གི་ལམ་ཁ་བརྒྱུད་ནས་ཅིག་བོད་ནང་ལོགས་ནས་ཅིག་ད་ལྟའི་གོ་སྐབས་དང་བསྟུན་གྱི་ཅིག་དབང་ཞུ་མཁན་དེ་འདྲ་ར་ཅིག་ཡོད་པ་ཡིན་ན། ཁོ་རང་ཚོ་གི་ཅིག་དམིགས་པ་གཏོད་སྟངས་དང་དེ་ནས་མོས་པ་བྱེད་སྟངས་དེ་རྣམ་པ་ག་འདྲ་འདྲ་ཅིག་བྱས་ན་ཨ་ནི་ཅིག་དབང་དེ་ཐོབ་པའི་ཨ་ནི་དགེ་མཚན་འདྲ་མ་སོང་ན་ཆེ་ཡོང་གི་རེད་རིན་པོ་ཆེ། ལོ། ད་ད་ལན་ཨ་ནི་ཅིག་གནས་ཁྱད་པར་ཅན་རྡོ་རྗེ་གདན་སྟོན་པ་མངོན་པར་རྫོགས་པར་སངས་རྒྱས་པའི་གནས་ཁྱད་པར་ཅན་འདི་འདྲའི་ཅིག་ལ་ཨ་ནི་ད་བླ་མ་ཕུན་སུམ་ཚོགས་པ་རྒྱལ་བ་ཐུགས་ཀྱི་བདག་པོ་འཕགས་པ་སྤྱན་རས་གཟིགས་སྐུ་དངོས་འདི་འདྲའི་ཅིག་གིས་ཨ་ནི་ད་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ཐེངས་32་པ་འདི་འདྲའི་ཅིག་ད། གནང་གི་ཡོད། ཚེས་གྲངས་འདི་འདྲས་ཅིག་ལ་གནང་གི་ཡོད་བསམ་པ་ཅིག་གིས་ད་ཕྱི་ཚེས་8། ཕྱི་ཚེས་9། ཕྱི་ཚེས་10། འོ་དེ་གསུམ་པོ་དེ་ཨ་ནི་དུས་འཁོར་བཀའ་དབང་དངོས་གཞི་དེ་འཁེལ་གྱི་ཡོད་རེད། སྟ་གོན་དང་དངོས་གཞི་དེ་འཁེལ་གྱི་ཡོད་རེད། འོ་དེ་སོ་སོས་ངེས་ངེས་ཏག་ཏག་གི་ཐོག་ནས་འོ་སྐབས་དེ་དང་དེ་ལ་ཨ་ནི་ཅིག་ད་ཅིག་སོ་སོའི་ལུས་པོ་དངོས་སུ་ས་གནས་དེ་ལ་ཡ་བཅར་ཐུབ་པ་ཅིག་བྱུང་གི་ཡོད་མ་རེད། དེ་རྐྱེན་མང་པོ་ཅིག་གི་ཐོག་ནས་རེད། དེ་སེམས་ཀྱི་ནང་ནས་ད། དམིགས་པའི་ཡུལ་ལ་ཡ་ཨ་ནི་པའི་ཡིད་ལ་པའི་ངེས་པ་བྱས་བྱས་ཅིག་ཡིད་ལ་ཤར་བ་བྱས་བྱས་ཨ་ནི་དེ་འདྲའི་གི་ཐོག་ནས་ཅིག་ཞོགས་ཀས་ནས་ཅིག་སོ་སོའི་རང་རང་སོ་སོའི་ཅིག་གཟིམ་ཤག་ནང་ལ་ཡ་ཅིག་མཆོད་པས་མཚོན་པའི་ཅིག་དེ་འདྲའི་གི་ཅིག་མཆོད་མེ་ཕུལ་ཡ་ཡིན་ན་རེད། སྤོས་ཕུལ་ཡ་ཡིན་ན་རེད། འོ་དེ་འདྲའི་གི་ཅིག་མཆོད་པ་གང་རྒྱས་ཡ་ཕུལ་ཡ། ཨ་ནི་དེ་ཙམ་དུ་མ་ཟད་པའི་ཅིག་ཡང་ཅིག་མཁྱེན་པ་ལ་སོགས་ཡིན་ན་ནི་ཐེག་ཆེན་གསོ་སྦྱོང་གི་སྡོམ་པ་བཞེས་ཡ་གི་མཚོན་པའི་དེ་འདྲའི་གི་སོ་སོའི་དམིགས་བསལ་གྱི་ཡ་དུས་ཡ་གོ་སྐབས་དང་འབྲེལ་བྱས་ཨ་ནི་ཅིག་སྡོམ་པ་ར་བ་དེ་འདྲ་ཡ་བཞེས་པ་ཡིན་ན་དགེ་བ་ཕུན་སུམ་ཚོགས་པ་ཆགས་ཡ་ལ་ཁྱད་ཞེ་དྲག་ཡོད་རེད་བསམ་གྱི་འདུག་ཨ་ནི་དེའི་ཐོག་དེ་ལ་ཡ་ཨ་ནི་ཅིག་ད་དུས་ཀྱི་འཁོར་ལོའི་གི་ཨ་ནི་ཅིག་བཀའ་དབང་གི་ད་བྱིན་རླབས་དེ་སྐྱབས་འོག་ལ་ཡ་ང་ཚུད་པ་ཅིག་ཡོང་བ་ཤོག་བསམ་པའི་ཨ་ནི་གཙོ་བོ་ནི་དད་པ་རེད། ད་དད་པ་རྩེ་གཅིག་གི་ཐོག་ནས་བྱས་པ་ཡིན་ན་བླ་མའི་བྱིན་རླབས་ཟེར་མཁན་དེ་ཅིག་ཐག་རིང་ཐུང་དང་ཅིག་དེ་འདྲའི་སྐད་ཆ་ཁྱོན་ནས་ཡོད་མ་རེད། ཨ་ནི་གཙོ་བོ་དད་པའི་ཐོག་ནས་སླེབས་ཡོང་བ་ཅིག་རེད། དེ་འདྲ་ཡིན་དུས་རང་གི་དད་པ་དང་མོས་པ་དང་དེ་འདྲའི་ཅིག་གི་ནུས་པ་ཅིག་དང་ཨ་ནི་དེ་ད་ག་སེ་དད་པ་ཙམ་མ་ཡིན་པའི་ཨ་ནི་ཚོགས་བསགས་སྒྲིབ་སྦྱང་གི་ཅིག་དེ་འདྲའི་གི་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་སོ་སོའི་གི་ཅིག་གང་ཐུབ་ཅི་ཐུབ་ཀྱི་དེ་མཆོད་མེ་རྐང་གཅིག་ལས་མེད་ན་ཡར་སྤར་བྱས་འོ་འདུག་བྱས་བྱས་ཨ་ནི་ཅིག་ ཀུན་སློང་བཅོས་བྱས་ཨོ་དེ་འདྲས་གནང་པ་ཡིན་ན་ཏན་ཏན་བྱིན་རླབས་འཇུག་གི་རེད་བསམ་གྱི་འདུག་ད་ཀུན་སློང་དེ་རང་ཉིད་ནད་ན་ཚ་སེལ་ཐུབ་ཚུལ་འདྲ་བོ་དང་བར་ཆད་ཟློག་ཐུབ་ཚུལ་དེ་འདྲའི་སྐད་ཆ་མ་ཡིན་པ། སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་ཡ་ཨ་ནི་ཅིག་སོ་སོ་རང་ཉིད་ལ་ཡང་ཚེ་འདི་ཙམ་མ་ཡིན་པ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཨ་ནི་ཅིག་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་རིང་ལུགས་དྲི་མ་མེད་པའི་ནང་པ་སངས་རྒྱས་པའི་ཆོས་ཚུལ་འདི་ཨ་ནི་ཅིག་ཡང་ནས་ཡང་དུ་མཇལ་ཡ་ཡོད་པ་ཅིག་དང་། ལྷག་དོན་དཔལ་དུས་ཀྱི་འཁོར་ལོའི་ཨ་ནི་གདུལ་ཞིང་ཅིག་དག་ཞིང་ཨ་ནི་ཤམྦྷ་ལ་ལ་ཡ་ཨ་ནི་མ་འོངས་པ་ལ་ཡ་ཅིག་དེ་སྐྱེས་བྱས་ཨ་ནི་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་དུས་ཀྱི་འཁོར་ལོའི་གི་ཉན་བསམ་སྒོམ་གསུམ་གྱི་ཐོག་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་ཡོང་བ་ཤོག་སྙམ་པ་རུ་ཅིག་དང་། ཨ་ནི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་འཛིན་པ་ཅིག་ཡོང་བ་ཤོག་བསམ་པ་རུ་ཅིག་ཨོ་དེ་འདྲའི་གི་ཅིག་མགོ་ཀུན་སློང་བཅོས་ཡ་དང་མཇུག་བསྔོ་བ་སྨོན་ལམ་གྱི་རྒྱས་འདེབས་གནང་ཡ་དེ་ཚོ་གལ་ཆེན་པོ་མེད་འགྲོ་བསམ་གྱི་འདུག་ལགས། ལགས་སོ། དེ་ནས་རིན་པོ་ཆེ་ད་ཡང་དུས་འཁོར་དབང་ཆེན་ཞུ་བའི་སྐབས་དེ་རྒྱལ་བ་རིན་པོ་ཆེ་རྟག་པར་འདི་གསུང་གི་འདུག་བ། ཅིག་བླ་མའི་ཐུགས་ནས་འོད་ཟེར་དེ་ཨ་ནི་ཅིག་འཕྲོས་ནས་ཡང་སློབ་མ་གི་སྙིང་ག་ཐིམ་པ་དང་། དེ་ནས་ཅིག་ཡང་མགྲིན་པ་ར་དེ་ཨ་དམར་པོ་ཅིག་མགྲིན་པ་ལ་དེ་འདྲ་མང་པོ་ཅིག་སྒོམ་ཡ་དང་། དེ་ནས་དུས་འཁོར་གྱི་ལྷ་ར་དེ་སྒོམ་དགོས་ཡ་དེ་འདྲ་བྱེད་དུས་ཅིག་དུས་འཁོར་གྱི་ལྷ་ཡིན་ན་ཕྱག་མཚན་མང་པོ་ཅིག་ད་འདྲ་མི་འདྲ་མང་དྲགས་ཡ་ཅིག་དངོས་གནས་ཅིག་བློ་དང་པོ་བ་སུ་ར་ཅིག་ན་རྩ་བ་ནས་ཅིག་དུས་འཁོར་གྱི་ལྷ་དབང་ཞུས་པ་ཡིན་ན་ཅིག་ལྷ་ར་ཡི་དམ་འདྲ་དེ་ཚོ་ཅིག་སྒོམ་དགོས་བསམ་པ་ཡིན་ན་ཅིག་ཧ་ལམ་ཅིག་མིག་དཔེ་ནང་ཅིག་ནག་ཐོམ་མེ་མ་གཏོགས་ཅིག་དྲན་གྱི་ཨེ་ཡོད་བསམ་བསམ་དེ་འདྲ་འདྲ་ཅིག་ཡོང་གི། ད་རིན་པོ་ཆེ་ཅིག་བློ་དང་པོ་བ་དེ་ཚོ་གི་ཅིག་དབང་ཞུ་མཁན་དེ་ཚོ་གི་ཅིག་དུས་འཁོར་གྱི་ལྷ་ར་སྒོམ་སྟངས་ར་དེ་ཅིག་ད་གོམ་པ་ར་མ་སོང་ན་རིམ་པ་དང་པོ་དེ་ག་འདྲ་བྱས་ནས་བརྒྱབ་ན་ཨ་ནི་ཅིག་ཡི་དམ་འདྲ་དེ་ཚོ་རིམ་པས་རིམ་པས་ཅིག་བློ་ལ་སྐྱེ་ཐུབ་པ་ལ་ཕན་ཐོགས་ཆེ་ཡོང་གི་རེད། ལགས་རེད། ད་དེ་ཏན་ཏན་དེ་བདེན་པ་རེད། དེ་ལས་སླ་པོ་རྒྱུན་ནས་མི་འདུག་རེད་དེ། ད་ང་རའི་བསམ་ཚུལ་རུ་ཞུས་པ་ཡིན་ན། ད་ཅིག་ཕྱག་གི་ཚུལ་བཞི་དང་ཞལ་གྱི་ཅིག་ཚུལ་བཞི་དང་དེ་ཚོ་ཚང་མ་ཞིབ་ཞིབ་ཕྲ་བ་ངེས་ངེས་ཏག་ཏག་ཅིག་ཤར་ཡ་དེ་ང་ཚོ་སྔོན་དང་པོ་ལ་ཡ་ཅིག་དེ་སྔ་སྔོན་ལ་རྒྱུས་མེད་པ་ཅིག་ཏན་ཏན་ཁག་པོ་ཞེ་དྲག་རེད། ད་དེ་འདྲ་ཡིན་དུས་ཅིག་དུས་འཁོར་དབང་ཆེན་ཆོས་ཞུ་བ་ལས་དང་པོ་རུ་ཅིག་ད་དེ་སྔ་སྔོན་ལ་རྒྱུན་ནས་དེ་དུས་ཀྱི་འཁོར་ལོའི་ཐོག་ལ་ཡ་ཨ་ནི་ཅིག་ཆ་རྒྱུས་ཡ་རྒྱུས་མེད་བསྡད་པ་ཅིག་ཡིན་པ་ཡིན་ན། ཨ་ནི་ད་ལན་སྐབས་འདི་ལ་ཡ་བླ་མ་དང་དུས་ཀྱི་འཁོར་ལོ་ངོ་བོ་དབྱེར་མེད་ཡིན་བསམ་པ་ཅིག་གིས། བླ་མ་ཡི་དམ་ངོ་བོ་དབྱེར་མེད་ཅིག་ཡིན་པ་ཅིག་གིས་ཨ་ནི་འདུ་ཤེས་བཞག་ཡ་དེ་ད་གལ་ཆེ་ཤོས་རེད། ཁོ་བླ་མ་ནི་ཞལ་དངོས་སུ་ཡ་མཇལ་གྱི་ཡོད་རེད། ཡང་མིན་ན་ནི་ཅིག་སྐུ་པར་ནང་ནས་ཡ་མཇལ་ཡོང་གི་ཡོད་རེད། གཟུགས་མཐོང་རླུང་འཕྲིན་དང་བརྙན་འཕྲིན་ནང་ནས་མཇལ་གྱི་ཡོད་རེད། ཨོ་དེ་འདྲས་ཅིག་གི་ཐོག་ནས་ད་བླ་མ་དང་ཡི་དམ་ངོ་བོ་དབྱེར་མེད་ཅིག་ཡིན་བསམ་པ་ཅིག་གིས་ཨོ་དེ་འདྲས་ཅིག་གིས་ཨ་ནི་མོས་པ་བྱས་པ་ཡིན་ན། ཨ་ནི་ཞལ་ཕྱག་མང་པོ་ཅིག་གིས་ལམ་སང་བློ་ཡུལ་ལ་མ་ཆད་པ་ཡིན་ན་ལ་ཡང་ཅིག་བྱིན་རླབས་འཇུག་ཡ་དེ་བླ་མ་རང་གི་ཐོག་ནས་མ་གསོལ་བ་སྨོན་ལམ་གྱི་ཐོག་ནས་འཇུག་ཡོང་བ་ཡིན་ཙང་ཏན་ཏན་དེ་ཁྱད་པར་མེད་པ་ཅིག་ཡོང་བྱིན་རླབས་འཇུག་ཐུབ་ཡ་ཅིག་རེད་བསམ་གྱི་འདུག་བླ་མ་དང་ཡི་དམ་ངོ་བོ་དབྱེར་མེད་བྱེད་ཟེར་ཡ་དེ་གནད་འགག་ཆེན་པོ་གཅིག་རེད་བསམ་གྱི་འདུག་ལགས་སོ། དེ་ནས་རིན་པོ་ཆེ་ད་ཅིག་བོད་པ་ཚོ་ལ་མཚོན་པ་ཡིན་ན་དུས་འཁོར་འདི་རྒྱ་གར་ནས་སངས་རྒྱས་ཀྱི་གསུང་དང་དེ་ནས་རྒྱ་གར་ནས་བོད་ལ་དར་བ་ཅིག་ཡིན་པ་དེ་ཐེ་ཚོམ་རྩ་བ་ནས་ཡོད་མ་རེད། ཡིན་ན་ཅིག་ད་ནང་པའི་ནང་ནས་ཅིག་གནས་བརྟན་སྡེ་པ་ར་དེ་ཚོ་གི་བསམ་བློ་ནང་ག་རེ་ཟེར་གྱི་ཡོད་རེད་ཟེར་ན། གསང་སྔགས་ཟེར་ཡ་དེ་སངས་རྒྱས་ཀྱི་གསུང་རྩ་བ་ནས་མ་རེད། བོད་པ་ཚོ་གི་ཅིག་གསར་བཟོ་བྱས་བྱས་པ་དེ་འདྲ་རེད་ཟེར་ཡ་དང་གཅིག་དེ་ནས་ཡང་ཅིག་ནུབ་ཕྱོགས་པའི་ད་ཆོས་འབྱུང་ར་དེ་འདྲ་ལོ་རྒྱུས་ཉམས་ཞིབ་པ་དེ་འདྲ་མང་པོ་ཅིག་གིས་ཡིན་ན་ཅིག་ཧ་ལམ་དུས་འཁོར་དེ་ག་འདྲ་ག་འདྲ་ཡིན་ན་ཟེར་ཅིག་ཐེ་ཚོམ་ཡོད་པའི་དེ་འདྲ་དེ་དེབ་ར་དེ་འདྲ་མང་པོ་ཅིག་བྲིས་ཡོང་གི་འདུག་ཐོག་མ་དེ་རིན་པོ་ཆེ་ད་དུས་འཁོར་གྱི་བསྟན་པ་དེ་རྒྱ་གར་ལ་ག་འདྲ་བྱས་ནས་དར་ར་རེད། ད་དེ་གནས་བརྟན་སྡེ་པ་ཁོ་རང་ཚོས་ཅིག་ལམ་སང་ཅིག་ཡིད་ཆེས་ལམ་སང་གནང་མ་ཐུབ་ཡ་དེ་ཐུགས་ཁག་མེད་པ་རེད། ག་རེ་རེད་ཞུས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་མང་ཚོགས་རང་ལ་ཡ་ཅིག་ཡོངས་གྲགས་བྱས་བྱས་ཨ་ནི་ཅིག་ད་ཆོས་ཀྱི་འཁོར་ལོ་བསྐོར་གནང་ཡ་དེ་བཀའ་དང་པོ་ཝཱ་ར་ཎ་སི་ལ་ཡ་ཨ་ནི་བདེན་བཞིའི་ཆོས་འཁོར་བསྐོར་གནང་ཡ་ད་དེ་ཡིན་ས་རེད། ད་དེ་མང་ཚོགས་ལ་ཡ་བྱས་བྱས་ཡོངས་གྲགས་བྱས་བྱས་མར་གསུངས་པ་ཅིག་ཡིན་ས་རེད། ད་དེ་ནས་ཅིག་བར་དུ་བྱ་རྒོད་ཕུང་པོའི་རི་ལ་ཡ་ཨ་ནི་འཁོར་ལོ་བར་པ་བསྐོར་གནང་ཡ་རེད། ཐ་མ་ཡངས་པ་ཅན་ལ་ཡ་ཨ་ནི་འཁོར་ལོ་ཐ་མ་བསྐོར་གནང་ཡ་རེད། དེ་ཚོའི་གྲས་དེ་ཨ་ནི་ད་གདུལ་བྱ་ཉུང་ཤས། ལས་དག་ཉུང་ཤས་ཡང་དེ་འདྲའི་ལ་ཡ་ཐུན་མོང་མ་ཡིན་པའི་ཨ་ནི་གདུལ་བྱ་ཉུང་དང་འབྲེལ་ནས་གསུངས་བསྡད་ཡ་ཅིག་ཡིན་པ་དེ་གསལ་པོ་རེད། ག་རེ་རེད་ཞུས་ན། ཨ་ནི་འཁོར་ལོ་བར་པ་གསུངས་པའི་སྐབས་ལ་ཡ་ཨ་ནི་དེའི་ཅིག་དྲི་བ་དྲིས་ལན་གནང་སའི་ནང་ལ་ཡ་བྱང་ཆུབ་སེམས་དཔའ་ཉེ་བའི་སྲས་བརྒྱད་ཞུ་ཡ་འདྲ་པོ། སྤྱན་རས་གཟིགས་ཞུ་ཡ་འདྲ་པོ་དེ་འདྲས་དང་ཕར་ཚུར་བགྲོ་གླེང་གནང་པ་ཅིག་ད་ཡོང་གི་ཡོད་རེད། དེ་འདྲས་ཡིན་དུས་སྤྱིར་བཏང་མི་རང་ག་བ་ཅིག་དེ་ཁ་ཐུག་དེ་ལ་ཡ་འཛོམས་བསྡད་པའི་བཟོ་འདྲ་ཅིག་རྩ་ནས་མེད་པ་རེད། མི་ལྷ་བུ་རྣམ་ཅན་གྱི་བྱང་ཆུབ་སེམས་དཔའ་ཁྲི་ཕྲག་འབུམ་ཕྲག་མང་པོ་ཡང་འདུག་སེ་འཛོམས་བྱས་དེའི་སར་གསུངས་བསྡད་པ་ཅིག་ཡིན་དུས། ཅིག་མང་ཚོགས་ཀྱི་ལོ་རྒྱུས་ནང་ལ་གསལ་མ་ཐུབ་ཡག་གི་གནད་འགག་ཅིག་འོ་དེ་ཡང་ཁོ་ཐུན་མོང་མ་ཡིན་པའི་གི་ལོ་རྒྱུས་ཡོད་བསྡད་པ་ཅིག་གི་ཐོག་ནས་འགྲོ་བསྡད་ཡ་ཅིག་ཡིན་པ་རེད། ད་དེ་དང་འབྲེལ་ནས་དུས་ཀྱི་འཁོར་ལོ་དེ་ཡང་དེ་དང་ཆ་མཚུངས་རེད། ད་ལྟ་དུས་འཁོར་རང་གི་ཨ་ནི་རྒྱུད་ཀྱི་ཐོག་ནས་མར་ལོ་རྒྱུས་དང་འབྲེལ་ནས་ཞུས་པ་ཡིན་ན། ཨ་ནི་སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་ཟླ་བ་12ཀྱི་རྗེས་དེ་ལ་ཡ་ཨ་ནི་ བྱ་རྒོད་ཕུང་པོའི་རི་ལ་ཡ་ཨ་ནི་འཁོར་ལོ་བར་པ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་གསུངས་གནང་ཡིན་པ་རེད། དེ་དང་དུས་ཚོད་དེ་ག་རང་གི་ཐོག་ལ་དུས་ཚོད་གཅིག་པའི་ཐོག་ལ་ཨ་ནི་རྒྱ་གར་ལྷོ་ཕྱོགས་ཨ་ནི་དཔལ་ལྡན་འབྲས་སྤུངས་ཤྲཱི་དྷ་ན་ཀ་ཏི་ཀ་ཞུ་ཡ་དེ་ལ་ཡ་ཨ་ནི་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོས་ཀྱིས་མཚོན་པའི་ཨ་ནི་ཕ་རྒྱུད་མ་རྒྱུད་ཀྱི་རྒྱུད་སྡེ་མང་པོ་ཅིག་ཅིག་ཅར་དུ་ཨ་ནི་འདུག་སེ་བྱས་གསུངས་པ་ཡིན་ཟེར་ཡ་ཅིག་ཨ་ནི་ཕྱག་དཔེ་ནང་ལ་གསལ་བསྡད་ཀྱི་ཡོད་རེད། དེ་ཡང་ཨ་ནི་ཆེད་དུ་བྱ་བའི་གདུལ་བྱ་དེ་ཤམྦྷ་ལ་ནས་ཨ་ནི་ཆོས་རྒྱལ་ཟླ་བ་བཟང་པོས་མཚོན་པའི་རྒྱལ་ཕྲན་96རེ་གཅིག་གི་འཁོར་འབངས་དང་བཅས་པ་དེ་ནས་ཚུར་ད་ད་ལྟ་ལྷོ་ཕྱོགས་དཔལ་ལྡན་འབྲས་སྤུངས་ལ་ཡང་འཁོད་བྱས་ཨ་ནི་སློབ་མའི་གཙོ་བོ་དེ་ཚོའི་ཐོག་ལ་ཡང་ཨ་ནི་དུས་ཀྱི་འཁོར་ལོའི་རྒྱུད་གསུངས་བྱས་ད་དབང་བསྐུར་རྒྱུད་བཤད་མན་ངག་གནང་བ་དེ་ག་དེ་ཆ་ཚང་འོ་འདུག་སེ་བྱས་གནང་བ་ཅིག་ཡིན་པ་རེད། ད་ཁོ་ཐུན་མོང་མ་ཡིན་པའི་ལོ་རྒྱུས་ཅིག་དང་འབྲེལ་ནས་ཡོང་གི་ཡོད་པ་ཡིན་ཙང་ཨ་ནི་ད་དུས་ཀྱི་འཁོར་ལོའི་རྒྱུད་འདི་ཅིག་ད་ནང་པའི་ཆོས་ཅིག་ཡིན་ན་མིན་ན་ཟེར་ཡ་གི་སྤྱིར་བཏང་ལོ་རྒྱུས་ནང་ལ་ཨ་ནི་ཅིག་ད་དོགས་པ་ཟ་སྟེ་དགོས་ཡ་ཅིག་ཆགས་པ་རེད། ཡིན་ནའི་དུས་ཀྱི་འཁོར་ལོའི་རྒྱུད་འདི་ཨ་ནི་ཅིག་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དྲི་མ་མེད་པ་ཅིག་ད་ལྟའི་ངའི་ལོ་རྒྱུས་ཐུན་མོང་མ་ཡིན་པའི་ལོ་རྒྱུས་ཐོག་ནས་ཞུས་པ་དེ་ག་རེད་ལ་མ་ཟད་པ་ཅིག་གིས་ཨ་ནི་འདི་བོད་པ་དང་དེ་འདྲའི་གི་ཐོག་ནས་བཟོས་བཞག་པ་ཅིག་རྩ་ནས་མ་ཡིན་པ། མི་རྒྱ་གར་འཕགས་པའི་ཡུལ་ནས་འདུག་སེ་མར་དར་བསྡད་པ་ཅིག་ཡིན་པ་དེ་མངོན་གསལ་དོད་པོ་རེད། དེ་ག་རེ་རེད་ཞུས་པ་ཡིན་ན། ཕྱི་ལོ་1127་དུས་རབས་11པའི་ནང་དེ་ལ་ཡ་ཨ་ནི་ད་ལྟ་འདི་རྒྱ་གར་གྱི་པཎ་གྲུབ་ཆེན་པོ་ཙི་ལུ་པཎྜི་ཏ་ཞུ་ཡ་ཅིག་བྱུང་བ་རེད། དུ་ཤ་པ་ཞུ་ཡ་ཅིག་བྱུང་བ་རེད། ཁོང་རྣམ་ཚོ་གིས་ཨ་ནི་ལྷག་པའི་ལྷ་ཡི་བྱིན་རླབས་ཀྱི་དངོས་གྲུབ་ཀྱི་མཚན་མ་བསྒྲུབས་ནས་ཨ་ནི་ཤམྦྷ་ལ་ནས་ཨ་ནི་རིགས་ལྡན་གྱི་སྐུ་མདུན་ནས་དུས་ཀྱི་འཁོར་ལོའི་རྒྱུད་དེ་གི་དེ་ཚུར་ཨ་ནི་དབང་དང་རྒྱུད་དང་འགྲེལ་པ་དང་བཅས་པ་ཚང་མ་ཚུར་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡ་ཚུར་བཞེས། བཞེས་པ་ཙམ་དུ་མ་ཟད་པའི་ནཱ་ལེནྡྲ་ལ་ཡ་ཨ་ནི་དུས་ཀྱི་འཁོར་ལོའི་རྒྱུད་འདི་ཨ་ནི་དཔེ་ཞེ་དྲག་གལ་ཆེན་པོ་ཡིན་པའི་རྣམ་བཅུ་དབང་ལྡན་གྱི་འགྲེལ་བཤད་དང་བཅས་པ་ནཱ་ལེནྡྲ་གི་སྒོམ་གྲྭ་ལ་ཡ་འདུག་སེ་བྱས་ཁྱབ་བསྒྲགས་སྦྱར་གནང་། འོ་དེ་འདྲ་གནང་བའི་ལོ་རྒྱུས་ཡོད་རེད། འོ་དེ་ཙམ་དུ་མ་ཟད་པའི་ད་ལྟ་འཇམ་དཔལ་མཚན་བརྗོད་དེའི་ནང་ལ་ཡ་རྣམ་བཅུ་དབང་ལྡན་ཆེ་བ་པོ་ཐོག་མ་མེད་པ་སྤྲོས་མེད་མཐའ་ཟེར་དེ་འདྲའི་གི་རྣམ་བཅུ་དབང་ལྡན་གྱི་སྐོར་གྱི་དུས་ཀྱི་འཁོར་ལོའི་གི་གནད་འགག་ཡོངས་རྫོགས་ལོག་སྟེ་འཇམ་དཔལ་རྩ་རྒྱུད་ཀྱི་ད་ལྟ་མཚན་བརྗོད་ནང་ལ་ཡང་གསལ་བསྡད་པ་ཅིག་འདུག་སེ་རེད། དེ་འདྲ་ཡིན་དུས་འདི་རྒྱུད་ཀྱི་ཁོངས་ནས་ཏན་ཏན་གསལ་པོ་རེད། དེ་ཙམ་དུ་མ་ཟད་པའི་ད་ལྟ་རྒྱ་གར་གྱི་པཎ་གྲུབ་ཆེན་པོ་ཨ་ནི་ནཱ་རོ་པ་གིས་ཡང་ཨ་ནི་འདིའི་ཐོག་ནས་ཉམས་བཞེས་དང་དབང་གི་ཆོ་ག་དང་དེ་ཚོ་ཆ་ཚང་ཅིག་ཡོད་བསྡད་པ་ཅིག་རེད། ལགས་སོ། དེ་ནས་རིན་པོ་ཆེ་ད་དེ་ནས་དུས་རབས་ག་ཚོད་ཅིག་ལ་དུས་འཁོར་གྱི་བསྟན་པ་འདི་བོད་ལ་བསྒྱུར་ར་རེད། བོད་ལ་བསྒྱུར་མཁན་གྱི་ལོ་ཙཱ་བ་དེ་ཚོ་སུ་སུ་ཆགས་ཡོད་རེད། ད་ད་གིན་ངས་ཞུས་པ་ནང་བཞིན། དུས་རབས་11པ་དེའི་ཁ་ཐུག་དེ་ལ་ཡ་ཨ་ནི་ཤམྦྷ་ལ་ནས་ཚུར་ད་གིན་པཎ་གྲུབ་ད་ལྟ་ཙི་ལུ་པཎྜི་ཏ་ཞུ་ཡ་དང་དུ་ཤ་པ་ཞུ་ཡ་ཁོ་རང་ཚོ་གིས་ཚུར་གདན་འདྲེན་ཞུས་ན་རྒྱ་གར་འཕགས་པའི་ཡུལ་ལ་ད་དར་བ་བྱས། དར་བ་ལོ་དུས་རབས་དེ་གའི་ནང་ལ་ཡ་ཨ་ནི་བོད་ཀྱི་ལོ་ཙཱ་བ་ཨ་ནི་གྱི་ཅོ་ལོ་ཙཱ་བ་ཞུ་ཡ་གཅིག་བྱུང་བ་རེད། ཟླ་བའི་འོད་ཟེར་ཞུ་ཡ་གཅིག་ཨ་ནི་ཁོང་གིས་ཐོག་མར་ཨ་ནི་དུས་ཀྱི་འཁོར་ལོའི་རྒྱུད་འགྲེལ་དེ་ཨ་ནི་ད་ལྟ་འདི་ཁ་ཆེ་ཟླ་བ་སྒམ་པོ་ནས་མར་འདུག་སེ་བྱས་བྱས་ཨ་ནི་བོད་ལ་ཕར་འདུག་སེ་བྱས་དར་བ་ཅིག་ད་དང་པོ་ཡིན་པ་འདྲ། ཨ་ནི་སྤྱིར་བཏང་བོད་ཀྱི་ལོ་ཙཱ་བ་ད་ལྟ་འབྲོ་ལོ་ཙཱ་བ་ཤེས་རབ་གྲགས་པ་ཞུ་ཡ་དང་རྭ་ལོ་ཙཱ་བ་རྡོ་རྗེ་གྲགས་ཞུ་ཡ་དང་དེའི་མཚོན་པ་ཅིག་གིས་སྤྱིར་བཏང་བོད་ཀྱི་ལོ་ཙཱ་བ་གི་འདྲ་མིན་སྣ་ཚོགས་ཅིག་གིས་བསྒྱུར་བཞག་པ་ཅིག་ལ་ཆ་བཞག་པ་ཡིན་ན་ཕལ་ཆེར་སྣ་ཁ་མི་འདྲ་བ་16ཙམ་ཡོད་དེ་འདྲ་ཟེར་གྱི་འདུག་དེ་འདྲ་ཕྱག་དཔེ་ནང་ལ་འཁོད་བཞག་ད་ད་ལྟ་དངོས་སུ་གྲགས་ཆེ་བ་དེ་རྭ་འགྱུར་དང་འབྲོ་འགྱུར་ཞུ་ཡ་གཅིག་དང་ཨ་ནི་གྱི་ཅོ་ལོ་ཙཱ་བའི་གི་ཨ་ནི་འགྱུར་གྱི་ཐོག་ནས་ཐོག་མར་དར་བ་ཅིག་བྱས་བྱས་འོ་འདུག་སེ་ཡིན་པ་རེད། ལགས་སོ། དེ་ནས་རིན་པོ་ཆེ་ད་ད་ལྟ་བར་དུ་ཅིག་རྒྱལ་བ་སྐུ་ཕྲེང་14པ་འདི་གི་ད་ལྟ་ད་སྔ་ཕན་ཆད་ལ་དུས་འཁོར་དབང་ཆེན་ཐེངས་32འདི་གནང་ཚར་རེད་ལ། ད་དུང་ཡིན་ན་ཅིག་རྒྱལ་བ་རིན་པོ་ཆེ་གི་དུས་འཁོར་དབང་ཆེན་མང་པོ་ཅིག་གནང་གི་རེད་བསམ་གི་འདུག་ཡིན་ན་ད་ཉམས་ཞིབ་པ་ར་དེ་འདྲ་མང་པོ་ཅིག་ཡང་དེབ་ར་དེ་འདྲ་ཡིན་ན་ག་རེ་བྲིས་འདུག་ཟེར་ན། རྒྱལ་བ་སྐུ་ཕྲེང་14པ་འདི་དང་དེ་ནས་རྒྱལ་བ་སྐུ་ཕྲེང་དང་པོ་གཉིས་པ་བདུན་པ་12པ་འདི་ཚོ་ཨ་ནི་ཅིག་ཐུན་མོང་མ་ཡིན་པའི་དུས་འཁོར་དང་འབྲེལ་བ་ཡོད་རེད་ཟེར་དེ་འདྲ་ཡང་དེབ་ཀྱི་ནང་ཐོན་གྱི་འདུག་དེ་འབྲེལ་བ་དེ་ག་འདྲ་ཡིན་མིན་དེ་ཡང་གསལ་པོ་ཅིག་མི་འདུག་རིན་པོ་ཆེ་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་རྒྱལ་བ་རིན་པོ་ཆེ་གིས་དུས་འཁོར་དབང་ཆེན་ཐེངས་མང་པོ་འདི་འདྲ་ཅིག་དགོངས་པ་ག་འདྲ་འདྲ་ཅིག་བཞེས་ནས་གནང་གི་ཡོད་རེད་བསམ་གྱི་འདུག་སྤྱིར་བཏང་ཨེ་ནི་སྐྱབས་མགོན་རིན་པོ་ཆེ་ཨེ་ནི་དུས་ཀྱི་འཁོར་ལོ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱི་ཨེ་ནི་དུས་ཀྱི་འཁོར་ལོ་འདི་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཡོད་རེད་ཟེར་ང་ཞུ་ཡ་ཡོད། ག་རེ་རེད་ཞུས་པ་ཡིན་ན་ཨ་ནི་དུས་ཀྱི་འཁོར་ལོའི་གི་ད་ཅིག་བསྟན་པ་འཛིན་པའི་བདག་པོའི་ཚོད་རེད་པ་དེ་ད་ལྟ་འདི་རིགས་ལྡན་འཇམ་དཔལ་གྲགས་པ་ཞུ་ཡ་དང་རིགས་ལྡན་པདྨ་དཀར་པོ་ཞུ་ཡ་ཨ་ནི་རིགས་ལྡན་དང་པོ་དང་རིགས་ལྡན་གཉིས་པ་ད་ཁོང་རྣམ་གཉིས་པོ་དེ་ཨ་ནི་རྦད་དེ་ད་དུས་ཀྱི་འཁོར་ལོའི་གི་ད་རྩ་རྒྱུད་ཀྱི་བརྗོད་བྱའི་དོན་ཡོངས་སུ་རྫོགས་པ་ལེའུ་ལྔ་ལ་ཡང་རིགས་ལྡན་འཇམ་དཔལ་གྲགས་པས་བསྡུས་པ་ན་ཨ་ནི་དེའི་དགོངས་པ་ ཡོངས་སུ་རྫོགས་པ་ཕར་སྤྲད་བྱས། ཨ་ནི་དེ་འདྲའི་གི་ཕལ་ཆེར་པོ་ཏི་པོད་ཆེན་གཉིས་ཡོད་རེད། ཨོ་དེ་གི་དེ་རིན་ལྡན་པདྨ་དཀར་པོའི་གི་འདུག་སེ་བྱས་སྤྲད་བྱས། ད་ལྟའི་ཅིག་ད་དུས་ཀྱི་འཁོར་ལོའི་གི་འཆད་ཉན་བྱེད་ཡག་གི་ད་ཕྱག་དཔེ་ཨ་མ་ལྟེ་བ་རེད་པ། དེ་ད་ལྟའི་སྐབས་དུས་ལ་དེ་གཉིས་རེད། ཨོ་དེ་འདྲ་བའི་ཨ་ནི་རིན་ལྡན་པདྨ་དཀར་པོ་ཞུ་ཡ་དེ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་རེད། ཨོ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཅིག་གིས་ཨ་ནི་དུས་ཀྱི་འཁོར་ལོའི་གི་ཨ་ནི་རྒྱུད་འགྲེལ་ཆེན་མོ་འདི་འདྲའི་ཅིག་ཨ་ནི་ལྗགས་རྩོམ་མཛད། ཨ་ནི་རྩི་ལོ་པཎྜི་ཏ་དང་དུས་ཞབས་པ་རྣམ་པ་ཚོ་གིས་དེའི་དགོངས་པ་ཨ་ནི་ཤམྦྷ་ལ་ནས་ཚུར་ཨ་ནི་ཕྱག་དཔེ་དེ་གི་དེ་ཚུར་བཞེས་བྱས། ཨ་ནི་བོད་ཀྱི་ལོ་ཙཱ་བ་རྣམ་པ་ཚོ་གིས་ཨ་ནི་བོད་ལ་ཕར་བསྒྱུར་བྱས། ཨོ་དེ་འདྲའི་ཅིག་ཡོད་བསྡད་པ་དེ་ད་དངོས་གནས་དྲང་གནས་ཀྱི་དེ་ཅིག་རིན་ལྡན་པདྨ་དཀར་པོའི་རྣམ་སྤྲུལ་ཨ་ནི་སྐྱབས་མགོན་རྒྱལ་བ་རིམ་བྱོན་གྱིས་ཨ་ནི་དུས་ཀྱི་འཁོར་ལོའི་བསྟན་པའི་ཐོག་ལ་ཡ་མཛད་རྗེས་ཆེན་པོ་ཅིག་གནང་ཡང་གནང་བ་རེད་ལ། དེ་དངོས་གནས་དྲང་གནས་ཀྱི་ཐུན་མོང་མ་ཡིན་པའི་ཨ་ནི་ཅིག་རིན་ལྡན་པདྨ་དཀར་པོའི་གི་རྣམ་སྤྲུལ་ཡིན་པའི་ཆ་ནས་དཔེ་དེ་ཅིག་དུས་ཀྱི་འཁོར་ལོའི་བསྟན་པའི་བདག་པོ་ཨ་ནི་དཔེ་དེ་ཅིག་དེ་འདྲ་ཅིག་རེད་བསམ་པ་རེད་ཅིག་འདུག་ཨོ་དེ་འདྲ་ཡིན་ཙང་ཏན་ཏན་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཅིག་རེད། ལྷག་དོན་ཨ་ནི་ཅིག་རྒྱལ་མཆོག་བདུན་པ་ཆེན་པོ་རྒྱལ་བ་སྐལ་བཟང་རྒྱ་མཚོའི་གི་སྐབས་ལ་ཨ་ནི་དུས་ཀྱི་འཁོར་ལོའི་གི་ཆོ་གའི་སྐོར་དེ་གའི་དེ་ཞིབ་ཅིང་ཕྲ་བ་ཨ་ནི་དག་ཐེར་དང་ཨ་ནི་དཔེ་དེ་ཅིག་ཆོ་ག་དེ་ཚོ་ལ་ཡང་ཐུགས་སྣང་ཆེན་པོ་གནང་བྱས། ཨ་ནི་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་ལ་ཡང་ཨ་ནི་དུས་ཀྱི་འཁོར་ལོའི་ཆོ་ག་དེ་བཙུགས་གནང་བྱས། དུས་དེ་ནས་བཟུང་སྟེ་ཨ་ནི་ད་ལྟ་བར་དུ་ལ་ཡང་ཨ་ནི་སྐྱབས་མགོན་རིམ་བྱོན་གྱིས་ཨ་ནི་དུས་ཀྱི་འཁོར་ལོའི་ཅིག་བཀའ་དབང་གནང་ཡག་དང་དེ་འདྲའི་གི་ཐོག་ལ་ཡང་ཨ་ནི་ཅིག་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་གི་ད་ཅིག་ཆོག་གྲྭ་དང་དེ་གའི་ཐོག་ནས་རྦད་དེ་ད་ལྟ་བར་དུ་ཨ་ནི་ཕྱག་ལེན་གྱི་གྲྭ་ཕྲུག་ཉམས་པ་མེད་པ་བྱས་བྱས། ཨོ་དེ་འདྲ་ཅིག་གི་ཞབས་ཕྱི་ཞུ་ཐུབ་ཡ་ཅིག་དང་། ལྷག་དོན་ཨ་ནི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ཨ་ནི་དུས་འཁོར་བཀའ་དབང་ཨ་ནི་ཐེངས་མང་པོ་གནང་དགོས་ཡ་འདི་ང་རའི་སྒེར་གྱི་བསམ་ཚུལ་ཞུས་པ་ཡིན་ན། ད་ད་ལྟའི་གི་དེང་སང་འདི་ཨ་ནི་དམག་འཁྲུག་དང་ནད་ཡམས་དང་ཨ་ནི་ཅིག་མུ་གེའི་ཅིག་ད་བསྐལ་བ་ངན་པ་ཞུ་ན་མི་འདུག་ཨ་ནི་མཚོན་གྱི་བསྐལ་བ་ངན་པ་ཞུ་ན་མི་འདུག་དེ་འདྲའི་གི་ཅིག་གཉན་འཕྲང་ཅིག་གི་དུས་ཚོད་ཅིག་གི་སྐབས་ལ་ཡ་ཡིན་བསྡད་པའི་དུས་དེ་ལ་ཨ་ནི་ཅིག་ཕྱི་ནང་གི་ཅིག་ཉེར་འཚེ་དེ་གའི་དེ་ལས་ཕར་ཅིག་འཇིགས་པ་དེ་ལས་ཕར་གྲོལ་ཡ་ཅིག་ལ་ཡ་དངོས་གནས་དྲང་གནས་ཀྱི་དུས་ཀྱི་འཁོར་ལོའི་གི་ཅིག་བཀའ་དབང་ཡང་ནས་ཡང་དུ་གནང་ཡ་དེ་ལ་རྟེན་འབྲེལ་གྱི་གནད་ཆེན་པོ་ཅིག་ཡོད་རེད་བསམ་པ་རེད་ཅིག་ང་དེ་འདྲས་བྱས་ནས་ངས་ཡིད་ཆེས་ཞུ་གི་ཡོད་ལ། ལགས་སོ། དེ་ནས་རིན་པོ་ཆེ་ད་ད་ལྟ་ང་ཚོ་དུས་འཁོར་གྱི་སྐོར་འདི་སྐད་ཆ་བཤད་ཡོང་དུས་ཡིན་གཅིག་མིན་གཉིས་དེ་ཤམྦྷ་ལ་དེ་ཁོ་འབྲེལ་བ་ཅིག་ཆགས་འགྲོ་གི་འདུག་དེ་ཤམྦྷ་ལ་དེ་ག་རེ་རེད་ཟེར་ན་ཅིག་ད་དུས་འཁོར་དེ་ཞུ་མཁན་དེ་ཤམྦྷ་ལ་གི་རྒྱལ་པོ་ཟླ་བ་བཟང་པོ་གིས་ཞུས་པ་རེད་ཟེར་དེ་འདྲ་ཟེར་གི་ཡོད། ཨ་ནི་ད་ཤམྦྷ་ལ་དེ་གང་ལྟར་ང་ཚོ་འདི་སའི་གོ་ལ་འདི་ཐོག་འཚོལ་གི་ཕྱིན་པ་ཡིན་ན་ད་ལྟ་རྙེད་གི་ཡོད་མ་རེད། ཡིན་ན་དེ་སའི་གོ་ལའི་ཐོག་ནས་མ་རྙེད་པ་ཡིན་ན་ངས་ཡོད་མ་རེད་དེ་ཞུ་གི་མེད། ད་ཤམྦྷ་ལ་ཟེར་ཡ་དེ་ང་ཚོ་འདི་སའི་གོ་ལ་རྒྱ་གར་གི་ནང་ན་ཡོད་པ་ཅིག་དཔེར་ན་ཆ་བཞག་ན་ཅིག་གནའ་སྔ་མོ་གི་དཔེ་དེ་སངས་རྒྱས་ཞལ་བཞུགས་པའི་དེ་གནས་ཆེན་མང་པོ་ཅིག་ད་ལྟ་མིང་ཙམ་མ་གཏོགས་རྒྱ་གར་ལུང་པ་ནས་འཚོལ་གི་ཕྱིན་པ་ཡིན་ན་ད་ལྟ་མ་རྙེད་པ་དེ་འདྲ་གི་གནས་སྟངས་ཅིག་བྱུང་ཡོད་རེད། ཤམྦྷ་ལ་དེ་རྒྱ་གར་གི་ནང་ང་ཅིག་ཡོད་པ་ཅིག་ང་ཚོ་གོ་བ་ལེན་དགོས་གི་རེད། ཡང་ན་ཅིག་ཤམྦྷ་ལ་དེ་མིན་པའི་ཅིག་ལས་དང་སྨོན་ལམ་དེ་ནས་ཅིག་དོགས་པ་དེ་འདྲ་མཐོ་པོ་ཅིག་གི་ནི་མ་གཏོགས་ཅིག་མི་དཀྱུས་མ་གི་དེ་འདྲ་མཐོང་མི་ཐུབ་པའི་དེ་འདྲ་གནས་ཅིག་ངོས་འཛིན་བྱེད་དགོས། ད་ཤམྦྷ་ལ་དེ་ག་འདྲ་འདྲ་ཅིག་གོ་བ་ལེན་དགོས་རིན་པོ་ཆེ། ད་དེ་ཅིག་དངོས་སུ་ཁོ་རང་ང་རང་ཚོས་ཅིག་རྟོགས་པ་འདྲ་པོ་དེ་འདྲ་ག་གེ་མེད་པ་ཐ་མལ་པ་ཅིག་གིས་ཤམྦྷ་ལ་བཙལ་ག་ཕྱིན་ཏེ་རྙེད་ཡ་མེད་པ་ཅིག་དེ་ཏན་ཏན་རེད། རེད་དེ་ད་ཤམྦྷ་ལ་ཞུ་ཡ་དེ་མི་ཁོ་རང་གི་ཅིག་གནས་ཀྱི་ས་ཆའི་གི་ཆགས་རབས་ཀྱི་ཐོག་ནས་ལོ་རྒྱུས་བཤད་པ་ཡིན་ན། རི་བོ་གངས་ཏི་སེ་རི་བོ་ཏི་སེ་གི་བྱང་ཕྱོགས་ལ་ཡ་ཨེ་ནི་ཡོད་པ་ཅིག་གསུང་གི་ཡོད་རེད། རི་བོ་ཏི་སེ་གི་ཅིག་ད་དེ་ནས་ཕར་བརྩིས་པའི་བྱང་ཕྱོགས་ནས་ཕར་ཡོད་པ་ཅིག་ད་གསལ་བསྡད་ཀྱི་ཡོད་རེད། ད་ཏན་ཏན་ཡོད་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་ཅིག་གལ་ཏེ་མེད་པ་ཡིན་ན། སྐྱེས་བུ་དམ་པ་མང་པོ་ཅིག་གིས་ཨ་ནི་ཤམྦྷ་ལ་ལ་ཡ་ཅིག་ད་གིན་ངས་རྒྱ་གར་པཎ་གྲུབ་དེ་ཚོས་ཤམྦྷ་ལ་སྐུ་མདུན་ནས་ཨ་ནི་ཕར་ཕེབས་བྱས་ཨ་ནི་རིགས་ལྡན་སྐུ་མདུན་ནས་ཆོས་གསན་པ་དེ་འདྲའི་གི་ལོ་རྒྱུས་ཅིག་ཡོང་གི་ཡོད་རེད་ལ། ཨ་ནི་བོད་ནང་ནས་ཡིན་ན་ཡང་དངོས་གནས་དྲང་གནས་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་མཚོན་པའི་དེ་འདྲའི་གི་ཤམྦྷ་ལ་གི་ལམ་ཡིག་མཛད་ཡོད་རེད་ལ། ཤམྦྷ་ལ་ལ་ཕེབས་པའི་ལོ་རྒྱུས་ཡོད་རེད། ད་མི་དེ་ཚོ་གང་ག་རྦད་དེ་ཚང་མ་རྦད་དེ་རྟོག་པའི་སྒྲོ་བཏགས་ཤ་སྟག་རེད། རྟོག་བཟོ་ཤ་སྟག་རེད། ཡང་ལབ་ཐུབ་ཡ་མེད་པ་ཅིག་རེད། ཏན་ཏན་ཅིག་རྟོགས་པའི་གདེང་ཚད་ཅིག་དང་ཨ་ནི་ཅིག་རྣལ་འབྱོར་པའི་གི་ཅིག་ནུས་ཚད་ཅིག་གི་མཚམས་དེ་སླེབས་ཡོང་དུས་ཨ་ནི་ཚད་ཅིག་ལ་སླེབས་པ་ཡིན་ན་ཏན་ཏན་ཤམྦྷ་ལ་ཟེར་ཡ་ཅིག་ལ་ཏན་ཏན་མཇལ་ཡ་ཡོད་བསྡད་པ་ཅིག་ཡིན་པ་རེད། སྤྱིར་བཏང་ཨ་ནི་རྒྱ་གར་ག་ཟེར་དགོས་རེད། འཛམ་བུ་གླིང་འདི་ལ་ཡ་ཨ་ནི་བྱང་ཕྱོགས་སུ་ཤམྦྷ་ལ། ཤར་ཕྱོགས་སུ་འཇམ་དཔལ་དབྱངས་ཀྱི་ཨ་ནི་ཅིག་ཞིང་ཁམས་རི་བོ་རྩེ་ལྔ། ཨ་ནི་ལྷོ་ཕྱོགས་སུ་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་ཨ་ནི་རི་བོ་གྲུ་འཛིན་རི་བོ་པོ་ཏ་ལ། ཨ་ནི་ནུབ་ཕྱོགས་སུ་ཨོ་རྒྱན་མཁའ་འགྲོའི་གླིང་། ཨ་ནི་དབུས་སུ་རྒྱ་གར་རྡོ་རྗེ་གདན་སངས་རྒྱས་སྟོང་རྩ་གཉིས་མངོན་པར་རྫོགས་པར་སངས་རྒྱས་པའི་གནས་སུ་བྱས་བྱས་ཨ་ནི་འཛམ་བུ་གླིང་འདིའི་དུམ་བུ་འདིའི་ནང་ལ་ཡ་ཅིག་གནས་ཆེན་པོ་ལྔ་ཡོད་པ་ཅིག་ཨོ་དེ་འདྲ་ཅིག་ལོ་རྒྱུས་ནང་ལ་གསལ་བསྡད་ཀྱི་ཡོད་རེད། དེ་མིན་དེ་ག་རང་ཏན་ཏན་ཡོད་རེད་བསམ་པ་རེད་ཅིག་ང་དེ་འདྲ་དྲན་གྱི་འདུག་ལགས་སོ། དེ་ནས་རིན་པོ་ཆེ་དེ་ནས་ད་འདི་ དུས་འཁོར་རྩ་རྒྱུད་ཀྱི་འགྲེལ་བ་འགྲེལ་ཆེན་དྲི་མེད་འོད་ཟེར་ཡ་དེ་དེ་གི་སྐོར་ང་ཚོ་དེ་ད་དུས་འཁོར་གྱི་འགྲེལ་བ་དེ་ཡིན་ས་རེད་དེ། དེབ་ཁ་ཤས་ཀྱི་ནང་ན་འདི་འགྲེལ་ཆེན་དྲི་མེད་འོད་ཟེར་ཡ་དེ་ཤམ་བྷ་ལ་གི་དཔེ་དེ་རྒྱལ་པོ་པུན་དར་རི་ཀ་འདིས་བརྩམས་པ་རེད་ཟེར་ཡ་གཅིག་ཡང་དཔེ་ཆ་ཁ་ཤས་ནང་དེ་འདྲ་ཐོན་ཡོང་གི་འདུག་བོད་པའི་མཁས་དབང་མང་པོ་ཅིག་ག་དེ་གསུང་གི་འདུག་ཡིན་ན་ད་ཡ་ཅིག་1986་གི་ལོ་དེ་རྒྱལ་བ་རིན་པོ་ཆེ་གིས་རྡོ་རྗེ་གདན་ནས་དུས་འཁོར་དབང་ཆེན་གནང་བའི་སྐབས་དེ་རྒྱ་གར་གྱི་ད་ནང་པའི་པཎྜི་ཏ་ཆེན་པོ་ཨུ་པ་དེ་བ་ཡིན་པ་ཡོད། ཁོ་རང་གིས་ཨ་ནི་དེབ་ཅིག་ཡར་ཕུལ། རྒྱལ་བ་རིན་པོ་ཆེ་ད་འདི་ཡིན་གྱི་དུས་འཁོར་གྱི་འགྲེལ་བ་དེ་དཔེ་དེ་བོད་པས་བཟོ་བྱ་ཅིག་རྩ་བ་ནས་མ་རེད། ང་ཚོ་དཔེ་དེ་ལེགས་སྦྱར་སྐད་ནས་རྙེད་སོང་ཟེར་དེ་འདྲ་གསུང་བ་ཅིག་ངས་ད་ལྟ་དྲན་གྱི་འདུག་གཞུག་གུ་ང་དེབ་དེ་ག་རེ་རེད་ཟེར་ངས་དྲིས་པ་ཡིན། ད་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཨ་ནི་འགྲེལ་ཆེན་དྲི་མེད་འོད་རེད་ཟེར་ང་དེ་འདྲ་ལེགས་སྦྱར་སྐད་ཤེས་མཁན་ཅིག་གིས་ང་དེ་འདྲ་གསུང་གི་འདུག་རིན་པོ་ཆེ་ད་ཅིག་དུས་འཁོར་རྩ་རྒྱུད་ཀྱི་འགྲེལ་བ་འགྲེལ་ཆེན་དྲི་མེད་འོད་དེ་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པ་ཅིག་བརྩི་དགོས་ཀྱི་རེད་པས། ཅིག་ད་ཤམ་བྷ་ལའི་རྒྱལ་པོ་པུན་དར་རི་ཀས་བརྩམས་པ་ཅིག་གོ་བ་ལེན་དགོས་ཀྱི་རེད། ད་ནམ་རྒྱུན་ཡོངས་གྲགས་ལ་ཨ་ནི་འགྲེལ་ཆེན་དྲི་མེད་འོད་བི་མ་ལ་པར་པ་ཞུ་ཡ་དེ་ཨ་ནི་རིགས་ལྡན་རྒྱལ་པོ་གཉིས་པ་ཨ་ནི་པུན་དར་རི་ཀས་མཛད་པ་ཡིན་པ་དེ་ཡོངས་གྲགས་རེད། ད་ལྟ་བསྟན་འགྱུར་ནང་ལ་ཡང་མཛད་བྱང་དང་བཅས་པ་ཆ་ཚང་ཡོད་པ་ཅིག་རེད། དེ་ད་ལྟ་རིགས་ལྡན་པདྨ་དཀར་པོས་མཛད་པ་ཡིན་པ་ད་གཞི་བཞག་ཅིག་ལ་ཡང་ཆ་བཞག་ཡ་ཅིག་ཏན་ཏན་ཡིན་པ་འདྲ་བསམ་གྱི་ལགས། ལགས་སོ། དེ་ནས་དེ་རིང་ང་ཚོ་དུས་འཁོར་དབང་ཆེན་གྱི་ཁས་ལེན་དང་སྡོམ་པ་དེ་ག་ནང་བཞིན་གྱི་རྒྱ་གར་དང་བོད་ལ་དུས་འཁོར་གྱི་བསྟན་པ་ཇི་ལྟར་དར་ཡོད་མེད་དེ་ཚོ་ལ་བགྲོ་གླེང་བྱེད་ཀྱི་ཡོད། ད་ལྟ་ང་ཚོ་ཁ་པར་ལེན་རྒྱུ་དེ་འགོ་བཙུགས་ཀྱི་ཡིན། ཐོག་མ་དེ་ང་ཚོ་རྒྱ་གར་ལྷོ་ཕྱོགས་ནས་ཁ་པར་དེ་མཚམས་ཆད་ཡོད་པ་འདྲ། ཡིན་ན་མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་ཀྱི་ལེ་ཚན་སོགས་ངོ་སྤྲོད་མདོར་བསྡུས་ཤིག་ཡོད་པ་དེ་གཟིགས་རོགས་གནང་། ལགས་སོ། རིན་པོ་ཆེ། ད་ང་ཚོ་ཅིག་བོད་པ་མང་པོ་ཅིག་འཛོམས་ས་དེ་འདྲ་གི་སྐད་ཆ་ཉན་ཡོང་པ་ཡིན་ན། ཅིག་ཁ་ཤས་ཀྱིས་ཟེར་ན་ནི་དབང་དེ་ཞུས་པ་ཡིན་ན་དཔེ་དེ་བྱིན་རླབས་འཇུག་གི་རེད་ཟེར་དེ་ཟེར་གི་འདུག་ཡིན་ན་ཡང་མི་ཁག་ཅིག་གིས་ཟེར་བ་ཡིན་ན་ཅིག་ཚེ་དབང་ཞུས་པ་ར་དེ་འདྲ་དང་འདྲ་གི་མ་རེད། དུས་འཁོར་དང་འདི་འདྲ་གསང་སྔགས་ཀྱི་དབང་དེ་ཞུས་པ་ཡིན་ན་ཡིན་གཅིག་མིན་གཉིས་སྡོམ་པ་དེ་སྲུང་ཐུབ་དགོས་གི་རེད། དེ་ཐུན་དྲུག་ར་དེ་འདྲ་འདོན་ཐུབ་དགོས་གི་རེད། དེ་མ་ཐུབ་པ་ཡིན་ན་ཨ་ནི་ཉེས་པ་ཆེན་པོ་ཕོག་གི་རེད། ཨ་ནི་གསང་སྔགས་ཀྱི་ལྟུང་བ་དེ་ཕོག་པ་ཡིན་ན་ཅིག་ལས་སླ་བོ་དེ་འདྲ་མ་རེད། དཔེ་དེ་ཅིག་སྨྱུག་མ་གི་ནང་འབྲུ་གཡུག་པ་ཡིན་ན་ཅིག་ཡང་ན་འདི་ནས་ཐོན་གི་རེད། ཡང་ན་འདི་ནས་ཐོན་གི་རེད་མ་གཏོགས་ཕར་ཚུར་སྐྱོག་འགྲོ་ས་ཡོད་མ་རེད། དེ་འདྲ་གི་ཡང་བཀའ་མོལ་གནང་མཁན་འདུག་ད་དོན་ངོ་མའི་ཐོག་ཅིག་གསང་སྔགས་ཀྱི་དབང་དེ་ཞུས་པ་ཡིན་ན་ཅིག་སྡོམ་པ་དང་དེ་ནས་ཁས་ལེན་དེ་ནས་ཅིག་འདོན་པ་ར་དེ་འདྲ་ཡོད། དེ་ཚོ་འདོན་མ་ཐུབ་པ་ཡིན་ན་ཨ་ནི་ག་རེ་བྱེད་གི་རེད་ད། ད་དེ་དུས་འཁོར་གྱི་དབང་དེ་ལ་ཨ་ནི་དཀྱིལ་འཁོར་དུ་འཇུག་པའི་རིམ་པ། ཨ་ནི་ཞུགས་ནས་ཨ་ནི་ཅིག་ཐུན་མོང་དབང་། བསྐྱེད་རིམ་སྨིན་བྱེད། ཡང་དེ་ནས་རྫོགས་རིམ་སྨིན་བྱེད་ཀྱི་དབང་། འོ་དེ་འདྲས་བྱས་བྱས་ཁོ་རིམ་པ་འདྲ་པོ་མང་པོ་འདུག་ཨང་། ཨ་ནི་ཞུགས་པ་ཙམ་གཅིག་གིས་དཀྱིལ་འཁོར་དུ་འཇུག་པ་ཙམ་གཅིག་གིས་བྱིན་རླབས་ནོད་བཞག་པ་གཅིག་ལ་དེ་ལ་ནི་སྡོམ་པ་ཅི་ལྟར་གལ་དེ་འདྲས་ཀྱི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་སོ་སོའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ཡ། ཨ་ནི་མི་གཅིག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་དང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡོད་པ་ཡིན་ན་ཨ་ནི་དེའི་ཐོག་ལ་ཡ་ཅིག་ག་ཚད་ཐུབ་ཐུབ་ཀྱི་སོ་སོས་འབད་རྩོལ་བྱེད་ཡ། ཨ་ནི་ཅིག་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་ཨ་ནི་བཟོད་བསྲན་ལྷག་བསམ་འོ་དེ་ཚོའི་ཐོག་ལ་ག་ཚད་ཐུབ་ཐུབ་ཨ་ནི་ཅིག་འབད་བརྩོན་བྱེད་ཡ་འོ་དེ་འདྲས་ཅིག་གིས་ཨ་ནི་ཕལ་ཆེར་འགྲིག་པ་རེད་བསམ་གྱི་འདུག་དེ་ཙམ་ཞིག་གིས་ནི། ད་དེ་ནས་ ཅིག་དངོས་གནས་དྲང་གནས་ཀྱི་སོ་སོའི་མིག་དཔེ་ཅོག་ཅིག་ཏིང་ངེ་འཛིན་གང་ལ་གང་འཚམ་ཡག་པོ་བྱུང་། ཨོ་དེ་འདྲས་ཅིག་གི་ཐོག་ནས་ཨ་ནི་བསྐྱེད་རིམ་སྨིན་བྱེད་ཀྱི་བྱིས་པ་ལྟར་འཇུག་པ་དབང་བདུན་ཆ་ཚང་ལེན་བྱས། ཨོ་དེ་འདྲས་ཅིག་གི་ཐོག་ནས་ཡི་གེ་སྔགས་ཀྱི་སྡོམ་པ་བཟུང་པ་ཡིན་ན་ཨ་ནི་ཅིག་ད་ལྟ་ཉིན་རེ་སོ་སོ་ཅིག་ཐུན་དྲུག་གི་བླ་མའི་རྣལ་འབྱོར་ཟེར་ཡ་ཅིག་ད་གཙོ་བོ་ནི་འདོན་ཡ་གཙོ་བོ་གལ་ཡིན་ས་མ་རེད། སྒོམ་ཡ་གཙོ་བོ་ཡིན་ས་རེད། ཨོ་དེ་འདྲ་ཅིག་གི་ཐུན་དྲུག་གི་བླ་མའི་རྣལ་འབྱོར་གྱི་བརྗོད་བྱའི་རིམ་པ་དང་མཐུན་པ་ཅིག་གི་ཨ་ནི་སོ་སོའི་ཉིན་རེ་བཞིན་དུ་ཨ་ནི་དུས་དྲུག་ཉིན་རེ་བཞིན་དུ་དུས་དྲུག་དྲུག་ཏུ་ཨ་ནི་འདུག་སེ་བྱས་བྱས་ད་ཉམས་བཞེས་བྱས་སྒོམ་རྒྱབ། ཨོ་འདུག་སེ་བྱས་ཡིན་ས་རེད། ཨོ་ལགས་སོ། དེ་ཨ་ནི་དབང་ནོས་ཚར་ནས་ཨ་ནི་ཡང་དེ་འདྲ་དེ་འདོན་མ་ཐུབ་པ་ཡིན་ན་ཁོ་སྔགས་ཀྱི་དེ་ཉིན་རེ་བཞིན་དུ་ཁས་ལེན་བྱས་བཞག་པ་དེ་ཨ་ནི་མ་བྱུང་བ་གི་སྦོམ་པོའི་ཉེས་པ་ཟེར་མཁན་ཅིག་རེ་རེ་ཡོང་གི་ཡོད་ཡིན་པ་འདྲ། ལགས་སོ། དེ་ནས་ང་ཚོ་འདི་ཚེ་དབང་ཕུན་ཚོགས་ལགས་ཀྱི་རྒྱ་གར་ནས་ཁ་པར་འདུག་ཚེ་དབང་ཕུན་ཚོགས་ལགས་ཁྱེད་རང་དྲི་བ་ཡིན་ན་རེད། བསམ་ཚུལ་ཡིན་ན་གསུང་རོགས་གནང་། ངས་རྣམ་པ་གཉིས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ངས་མཁན་རིན་པོ་ཆེ་ག་རེ་ཞུ་ཡ་ཟེར་ན། ཨ་ནི་དུས་འཁོར་དབང་ཆེན་ལ་བཅར་མཁན་དང་མ་བཅར་མཁན་བཅར་མ་ཐུབ་མཁན་དེ་འདྲས། ངོ་གོ་མ་སོང་། ཆད་སོང་། ལགས་སོ། ད་ཅིག་ཁོ་རང་གི་དྲི་བ་དེ་འདི་ཆ་ཚང་ད་བྱུང་མ་སོང་། ད་དུས་འཁོར་དབང་ཆེན་བཅར་ཐུབ་མཁན་དང་དེ་ནས་བཅར་མ་ཐུབ་མཁན་དེ་གཉིས་ཀྱི་ཁྱད་པར་སོགས་ཅིག་གསུང་གི་ཡོད་པ་འདྲ། ད་ཅིག་ངས་གོང་དུ་ཞུས་པ་ནང་བཞིན་ཧ་ལམ་དེ་ཡིན་ས་རེད། རིན་པོ་ཆེ། གལ་སྲིད་ཅིག་དུས་འཁོར་དབང་ཆེན་དངོས་སུ་བཅར་མ་ཐུབ་པ་ཡིན་ན་ཐག་རིང་པོ་ནས་ཞུ་ཡ་ཡོད་རེད་ཡོད་མ་རེད། ཧ་ལམ་དེ་ཡིན་ས་རེད། ནོ་ལོས། ད་ཁོ་བྱིན་རླབས་ཏན་ཏན་འཇུག་གི་རེད། དངོས་གྲུབ་འཇུག་གི་རེད། ང་ཏན་ཏན་དེ་ཞུ་གི་ཡིན། ད་ཅི་ཐག་རིང་པོ་ནས་ཨ་ནི་སོ་སོའི་ག་གེ་གོ་ཡ་ཚོར་ཡ་ཅི་ཡང་མེད་པ། དབང་རྟགས་དང་དེ་འདྲའི་ག་གེ་འཕྲོད་བསྡད་ཡ་མེད་བསྡད་པ། ཨོ་དེ་འདྲའི་ཅིག་གིས་ཨ་ནི་དབང་ཐོབ་ཟེར་ཡ་དེ་ཏན་ཏན་ཁག་པོ་རེད་བསམ་གི། མི་སོ་སོ་གསོལ་བ་སྨོན་ལམ་བརྒྱབ། དེ་ལ་བརྟེན་ནས་ཨ་ནི་བྱིན་རླབས་ཏན་ཏན་ཅིག་འཇུག་གི་རེད་བསམ་གི་འདུག་ད་དེ་ནས་ཡང་དེང་སང་ཅིག་བརྙན་འཕྲིན་དང་དེ་འདྲའི་གི་ཐོག་ནས་སོ་སོ་ཇ་ཡི་བཏུང་གི་བཏུང་གི་ཨ་ནི་དེ་འདྲའི་སྒང་ལ་བས་ཏེ་གུས་ཞབས་ཡང་མེད་བསྡད་པ། ཉལ་ཉལ་ཁ་ནས་ཡང་འདུག་སེ་བྱས་བྱས་འདྲ་ཅིག་འདྲ་བ་ཡིན་ན་ཐ་མག་ཡང་འཐུང་གི་འཐུང་གི་ཨོ་འདུག་སེ་བྱས་བྱས་དབང་ཞུས་པ་ཡིན་ན་དེ་འདྲའི་ཟེར་ཡོང་གི་མ་རེད་བསམ་གི་འདུག་མི་ཅིག་ཟབ་དང་རྒྱ་ཆེ་ལ་མོས་ཟེར་དེ་འདྲའི་གི་ཡང་བླ་མའི་མཚན་ཉིད་ཀྱི་འགྲོ་སྟངས་ཅིག་ཡོང་གི་རེད། ཟབ་པ་དང་རྒྱ་ཆེ་བའི་ཚུལ་ལ་མོས་པ་ཅིག་ཡོང་གི་རེད། ཨ་ནི་བརྟན་ཞིང་དུལ་ལ་བློ་གྲོས་ལྡན་ཟེར་ཅིག་དངོས་གནས་ཞི་ཞིང་དུལ་བ་ཅིག་ཡང་དགོས་ཡ་ཅིག་རེད། ཨ་ནི་གོ་སོགས་ཚུལ་ནི་གདམས་པ་ཡིས་ཟེར་ཡ་ཅིག་སྐུ་གཟུགས་ཐལ་མོ་སྦྱར་བྱས་ནས་ཟེར་བྱས། འོ་དེ་འདྲའི་གི་ཅིག་གསུང་གི་རེད། དེ་འདྲའི་བྱེད་དུས་འདུག་སྟངས་ཀྱི་རིམ་པ་དང་དེ་ཚོ་ཡིན་ལུགས་ཚུལ་མཐུན་དགོས་ཡ་ཅིག་རེད། འོ་དེ་ཚོའི་ཡང་ཅིག་སློབ་མའི་ངོས་ནས་བྱེད་སྒོ་རྣམ་གཞག་གི་ཅིག་མཚན་ཉིད་དེ་ཚོ་ཡང་ཚང་ངེས་ཤེས་པ་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། དེ་ནས་རིན་པོ་ཆེ་ད་ང་དུས་ཚོད་ཞེ་དྲག་ལྷག་མ་སོང་། ཧ་ལམ་དྲི་བ་ཐ་མ་དེ་ཆགས་ཀྱི་རེད་བསམ་གི། ད་ལྟ་རིན་པོ་ཆེ་གོང་དུ་བྱིན་རླབས་འཇུག་གི་རེད། དངོས་གྲུབ་འཇུག་གི་རེད་ཟེར་དེ་འདྲ་གཉིས་གསུངས་སོང་། བྱིན་རླབས་དང་དངོས་གྲུབ་གཉིས་ཁྱད་པར་ག་རེ་ཡོད་རེད་རིན་པོ་ཆེ། ད་བྱིན་རླབས་དང་དངོས་གྲུབ་ཟེར་དེ་ད་ཕལ་ཆེར་འདྲ་པོ་འདྲ་ཅིག་འདུག་བ། ད་བྱིན་ཞེས་པ་གཟི་བྱིན་དང་རླབས་ཞེས་པ་བརྒྱུད་པ། ད་གང་ལྟར་སོ་སོའི་ཅིག་རྒྱུད་ལ་ཡ་ཅིག་རྟོགས་པའི་ཡོན་ཏན་ཅིག་སྐྱེ་ཡག་གི་ད་ཅིག་ནུས་པ་ཅིག་ཡ་ཐོབ་ཡག་ཅིག་ལ་དངོས་གྲུབ་ཟེར་མདོག་ཁ་པོ་རེད་ལ། བྱིན་རླབས་དེ་ཡིན་མདོག་ཁ་པོ་རེད། ད་དངོས་གྲུབ་དང་བྱིན་རླབས་འདྲ་པོ་ར་ཅིག་འདུག་ཁོ་གཉིས་དཔེ་ཁྱད་པར་མི་འདྲ་ཨ་ཡོད་བསམ་གི་རེད། ལགས་སོ། དེ་ནས་ད་རིན་པོ་ཆེ་ད་ད་དུང་ད་དུས་འཁོར་དབང་ཆེན་གྱི་སྔོན་གྱི་གསུང་ཆོས་དེ་སྔོན་འགྲོའི་གསུང་ཆོས་དེ་ག་རེ་ག་རེ་གནང་གི་ཡོད་རེད། ད་ང་སྐར་མ་ཕྱེད་ཀ་མ་གཏོགས་མེད། ཨོ་སྔོན་འགྲོའི་གསུང་ཆོས་དེ་ལ་ཡ་གཙོ་བོ་དེ་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་ཨ་ནི་སྒོམ་རིམ་དེ་གཙོ་བོ་གསུང་གནང་གི་འདུག་ཨང་། ཨ་ནི་དེའི་སྒང་དེ་ལ་ཡ་ཡི་གེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ཅིག་ཁྱད་ཆོས་ཐོབ་བྱའི་འབྲས་བུ་སངས་རྒྱས་ཀྱི་ཁྱད་ཆོས་གསུང་ཡ་དེའི་ཐོག་ལ་ཡ་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་ཨ་ནི་ད་ལྟ་འདི་འཇིག་རྟེན་ལས་འདས་པའི་བསྟོད་པ་དེ་གསུང་གནང་ཡ་མཛད་འཆར་ཡོད་ཡིན་པ་འདྲ། ཨ་ནི་དེ་ནས་ཅིག་བྱང་ཆུབ་སེམས་སྦྱོང་སྐོར་ལ་ཡ་ལག་ལེན་སོ་བདུན་མ་དེ་དང་ཨ་ནི་ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་རིན་པོ་ཆེ་གིས་མཛད་གནང་བཞག་པའི་བྱང་ཆུབ་སེམས་བསྟོད་དེ་ཨ་ནི་དེའི་ཐོག་ལ་ཡ་གསུང་གནང་ཡ་ཡིན་པ་འདྲ་འདུག་གསུང་གི། ལགས་སོ། ཐུགས་རྗེ་ཆེ། ང་ཚོས་གོང་དུ་བཅར་འདྲི་ཞུ་ས་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཟུར་པ་བྱ་དོ་སྤྲུལ་སྐུ་བསྟན་འཛིན་འབྱུང་གནས་ལགས་རེད། རིན་པོ་ཆེ་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་དུས་འཁོར་དབང་ཆེན་གྱི་མི་ཚོགས་དང་གྲ་སྒྲིག་གི་མཐུན་རྐྱེན། གོང་ས་མཆོག་གི་གསུང་བཤད་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱས་པར་ཐུགས་རྗེ་ཆེ།